ཤོག་གྲངས་217། 26་པ་དེ་རེད་ཤག་ཡ་ད་ཚང་མས་ཀུན་སློང་ཅིག་བཅོས་རོགས་གནང་། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་ཀྱི་ཡིན། དེའི་ཕྱིར་དུ་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་ལེའུ་གི་ནང་ནས་ད་ལེའུ་དྲུག་པ། གཙོ་བོ་ང་རང་ཚོ་ལ་ད་སེམས་མ་སྐྱིད་པ་བཟོ་མཁན་དགྲ་ངོ་མ་ད་ཁོང་ཁྲོ་མེད་པ་བཟོ་ཡས་ཀྱི་ད་ལམ་ཁ་དེ་ལ་འགྲོ་གི་ཡོད་བསམ། དེ་ལྟར་གང་བསགས་པའི་དགེ་བ་ཚང་མ་ཨ་ནི་སེམས་ཅན་ཐམས་ཅད་ལ་ཕན་པ་དང་ཨ་ནི་བདེ་བ་སྒྲུབ་པའི་གི་ད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡིན་བསམ་པའི་དགོངས་པ་ཅིག་བཞེས་ན། དེ་ལྟ་བུའི་ད་ལམ་བཟང་པོ་སྟོན་པར་བྱེད་མཁན། ཨ་ནི་ལམ་སྟོན་པ་པོ་སྟོན་པ་ཤཱཀྱ་ཐུབ་པ། ཨ་ནི་སྡུག་བསྔལ་ལས་སྐྱོབ་པར་བྱེད་མཁན་ད་ཆོས་དཀོན་མཆོག་ཨ་ནི་དེ་དག་གྲོལ་བར་བྱེད་མཁན་ད་སྐྱབས་སྒྲུབ་པའི་ཟླ་གྲོགས་དགེ་འདུན་དཀོན་མཆོག་མདོར་ན་བླ་མ་ཆོས་ཀྱི་རྒྱལ་བ་སྲས་དང་བཅས་པ་ལ་ད་ཕྱག་འཚལ་བ་མཆོད་པ་འབུལ་བ་ལ་སོགས་པའི་ད་ཡན་ལག་བདུན་གྱི་སྒོ་ནས་ཚོགས་བསགས་སྒྲིབ་སྦྱང་བྱེད་ཀྱི་ཡིན་བསམ་པའི་ཐོག་ནས་ང་རང་ཚོ་དགོངས་པ་ཞིག་བཞེས་ན། ད་ཁ་སང་ང་རང་ཚོ་ད་བཟོད་པ་སྒོམ་སྟངས་དེ་ལ་སྤྱིར་བཏང་ནི་བཟོད་པ་སྒོམ་སྟངས་འདྲ་མིན་སྣ་ཚོགས་ཡོད་རེད་དེ། ཨ་ནི་ཁོང་ཁྲོ་ལ་ཁ་གཏད་བཅག་སྟངས་དེ་ལ་ཡ་མདོར་བསྡུས་ནས་ཞུས་པ་ཡིན་པ་ཡིན་ན། དེ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་རེད་པ། རྣམ་པ་ཚོ་བློ་ལ་ཡོད་པ་ཡིན་ན་སེམས་ག་ལ་བར་དུ་མ་སེམས་ནས་སྐྱོར་གྱིན་སྐྱོར་གྱིན་གནང་ན་རེད་པ། སྡུག་བསྔལ་དང་དུ་ལེན་པའི་བཟོད་པ་རེད་པ། ཨ་ནི་ཆོས་ལ་ངེས་སེམས་ཀྱི་བཟོད་པ། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ། ད་ལྟ་སྤྱོད་འཇུག་གི་འགྲེལ་བཤད་སྐྱོན་པའི་སྐབས་ལ་བང་རིམ་འགྲོ་སྟངས་འདི་འདྲའི་ཟིན་འགྲོ་གི་འདུག་ད་ག་རེ་ཁྱད་པར་ཡོད་མ་རེད། རེད་པ། དང་པོ་འདི་ག་རེ་རེད། སྡུག་བསྔལ་དང་དུ་ལེན་སྟངས། རེད་པ། དཀའ་ངལ་འཕྲད་པའི་སྐབས་ལ་དཀའ་ངལ་འདི་བྱུང་ཡོང་པ་ཡིན་ན། འདི་ལ་ང་ཚོ་ཁོང་ཁྲོ་ཟ་མ་བསྡད་པ་བྱས། རེད་པ། ཨ་ནི་དཀའ་ངལ་འདི་ཐབས་ཤེས་བྱས་ཡོད་རེད་ཡོད་མ་རེད། དཀའ་ངལ་སེལ་གྱི་ཐབས་ལམ་ཡོད་རེད་ཡོད་མ་རེད། རེད་པ། དཀའ་ངལ་སེལ་གྱི་ཐབས་ལམ་ཡོད་པ་ཡིན་པ་ཡིན་ན། ཨ་ནི་ཁོང་ཁྲོ་ཟ་དགོས་མ་རེད། སེམས་ཡིད་མི་བདེ་བ་བྱེད་དགོས་མ་རེད། སེམས་མ་སྐྱིད་པ་ཡིད་མི་བདེ་བ་གསུང་ཡས་དེ་སེམས་མ་སྐྱིད་པ་གསུང་དགོས་རེད། སེམས་མ་སྐྱིད་པ་དེ་ཡོང་དུས་དེ་ལ་བརྟེན་ནས་ཨ་ནི་ང་ཚོ་ཁོང་ཁྲོ་ཟ་གི་འདུག་བ། ད་ཁོང་ཁྲོ་ཟ་ཚར་བའི་རྗེས་ལ་ཨ་ནི་ཁོང་ཁྲོ་དེ་གིས་ང་རང་ཚོ་ཐུང་གི་ཐུང་གི་ཚེ་འདི་གི་ལ་ཡང་ད་ག་ལོར་ད་མེད་མང་པོ་ཅིག་མེད་པ་བཟོ་ཡོང་གི་འདུག་སྐྱེ་བ་ཕྱི་མ་ལ་ད་དེ་བས་ཀྱང་ཡིན་པ་རེད། རེད་བ། ང་རང་ཚོ་ག་ཚོད་ཁ་འདོན་དགེ་སྦྱོར་བྱས་པ་ཡིན་པ་ཡིན་ན་ཡང་ད་གཟབ་གཟབ་མ་བྱས་པ་ཡིན་ན་ཁོང་ཁྲོ་སྐད་ཅིག་མ་གཅིག་གིས་ཁོང་ཁྲོ་ཆུང་ཆུང་གཅིག་གིས་ང་རང་ཚོ་དགེ་བ་ཚང་མ་རྩ་མེད་བཟོ་ཡོང་གི་འདུག་བ་ད། ལྷག་པར་དུ་ང་རང་ཚོ་ད་འདུ་འཛོམས་བྱེད་པའི་སྐབས་ལ་ད་ཞལ་འདོན་དགེ་སྦྱོར་གནང་བའི་སྐབས་ལ་ང་ཚོ་ད་སྐབས་རེ་མགོ་སྐྱབས་འགྲོ་ཡོད་མ་རེད། རེད་བ། རེད་བ། མགོ་སྐྱབས་འགྲོ་ཡོད་མ་རེད། ཨ་ནི་སྐབས་རེ་མཇུག་བསྔོ་བ་ཡོད་མ་རེད། རེད་བ། སྐབས་རེ་ད་དངོས་གཞི་ཡ་ཡོད་མ་རེད། སླེབས་པ་ཡིན་པ་ཡིན་ན་མགོ་སྐྱབས་འགྲོ་དང་ཡོད་པ་ཡིན་པ་ཡིན་ན་དངོས་གཞིའི་སྐབས་ལ་ནི་ང་ཚོ་སྐད་ཆ་འདྲ་མིན་སྣ་ཚོགས་བཤད། རེད་བ། ལག་པ་ལ་དཔེ་ཆ་ཅིག་ཉར། ཨ་ནི་ཇ་ཕ་ལེ་རེ་འཐུང་། ཨ་ནི་ཡར་ལྟ་མར་ལྟ་ཁོ་སུ་རེད་འདུག་ང་སུ་རེད་འདུག་ཟེར་འདི་འདྲའི་བྱས་ནས་ང་ཚོ་མདོར་ན་ང་རང་ཚོ་དགེ་བ་འདི་འདི་རེད་འདུག་ཨ། སྦྱོར་བ་ཡང་མ་ཚང་། ཀུན་སློང་མེད་པ་བྱས། ཨ་ནི་དངོས་གཞི་ཡང་བསམ་བློ་མེད་པ་བྱས། མཇུག་ལ་ཡང་མེད་པ་བྱས། རེད་བ། ད་སྦྱོར་དངོས་མཇུག་གསུམ་ཁྱོན་ནས་མ་ཚང་བའི་དགེ་བ་རྐྱང་རྐྱང་རེད་འདུག་བ། རེད་བ། ད་སྡིག་པ་བྱས་པ་ཡིན་པ་ཡིན་ན་སྡིག་པ་དེ་ལ་དངོས་གནས་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཀྱི་རེད། མི་ལ་ཁ་གཏད་ཅིག་བཅག་དགོས་བྱུང་ན་ཁོ་ལ་མི་དེ་འདི་རེད། རེད་བ། ཨ་ནི་རྣམ་འགྱུར་དེ་ཚོ་ཚང་མ་ཁྲ་ལི་མི་ཤར་ཡོང་གི་རེད་ད། ཁོ་གིས་སོ་སོ་ལ་སྡུག་ཅག་ག་འདྲ་ལབ་ཁ་གི་བཟོ་ལྟ་ཚང་མ་མཐོང་ཡོང་གི་རེད། ད་འདི་ཁོ་ཐུག་པ་ཡིན་པ་ཡིན་ན་ཨ་ནི་སྐད་ཆ་བཤད་སྟངས་འདི་བཤད་ཀྱི་ཡིན་ད་ཟེར་ནས་གྲ་སྒྲིག་ཅིག་བྱེད་ཡོང་གི་རེད། རེད་བ། ཨ་ནི་གལ་སྲིད་ངས་འདི་ལབ་ནས་ཁོ་གིས་ང་ལ་ལན་འདི་རྒྱབ་ཀྱི་ཡོད་པ་ཡིན་ན་ངས་འདི་ལབ་ཀྱི་ཡིན་ད་ཟེར་ནས་འཆར་གཞི་དང་ལྡན་པའི་ཐོག་ནས་རེད་བ། འདི་སྒང་ལ་མཐའ་མ་འདི་ལ་དེ་ནས་ཡག་པོ་ཅིག་བྱུང་ཡོད་པ་ཡིན་ན་འགྲིག་སོང་། ཏག་ཏག་ངས་འཆར་གཞི་བཀོད་པ་ནང་བཞིན་ཏག་ཏག་འགྲིག་སོང་ཟེར་ནས་ང་ཚོ་འདོད་པ་ཚིམ་པ་བྱེད་དགོས་རེད་བ། ད་སྡིག་པ་དེ་ལ་ང་ཚོ་སྦྱོར་བ་དངོས་གཞི་མཇུག་ཚང་མ་ཚང་བསྡད་དགོས་རེད། དགེ་བ་ལ་ཡོད་མ་རེད། རེད་བ། ཚང་མ་ལ་ད་མ་རེད། ད་ང་དང་ང་སོ་རུ་ད་དགེ་བ་དེ་ལ་སྦྱོར་དངོས་མཇུག་གསུམ་ཚང་ཡ་ཧ་ཅང་གི་ཉུང་ཉུང་རེད། རེད་བ། འདིའི་སྒང་ལ་ད་དུང་ཁྲ་ལ་ཁྲུམ་པའི་ད་བསམ་བློ་མ་བཏང་བའི་དགེ་བ་དང་བསོད་ནམས་ཀྱི་ཚོགས་ཁྲ་ལ་ཁྲུམ་པོ་ཅིག་བསགས་པའི་དབང་དུ་བཏང་པ་ཡིན་ན་ཡང་ད་ གྲོགས་པོ་དེ་འདྲའི་རྐྱེན་གྱི་དབང་གིས་བསགས་པའི་དབང་དུ་བཏང་བ་ཡིན་ན་ཡང་ཨ་ནི་སོ་སོ་གི་བསྡད་ས་དང་རེད་བ། ཨ་ནི་ཅིག་ཇ་ཕར་ལས་རག་དང་མ་རག་དང་རྒྱབ་ལོགས་ནས་འབུད་རྒྱག་བཏང་དང་མ་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་སོ་སོ་གི་སེམས་ནང་ལ་ཡོད་པའི་གི་ད་ཁོང་ཁྲོ་དེ་ཡར་ལངས། ཁོང་ཁྲོ་དེ་གི་དབང་གིས་ད་གིན་མ་ཎི་ཅིག་བགྲངས་ཡོད་པ་ཡིན་ན་མ་ཎི་བསགས་པའི་དགེ་བ་དེ་ཡང་རྩ་མེད་བཟོ་གི་ཡོད་རེད་བ། རེད་བ། བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཟེར་ནས་རེད་བ། ལམ་རིམ་ནང་ལོགས་ཡང་ད་ག་གསུངས་ཡོད་རེད། ང་རང་ཚོ་གི་དགེ་བ་དེ་མང་ཆེ་བ་འཁོར་བར་སྐྱེ་བའི་རྒྱུ་མ་གཏོགས་ཐར་པ་ཐོབ་པའི་རྒྱུ་ལ་འགྲོ་ཡ་དེ་དཔེ་ཉུང་ཉུང་རེད་ཤག་གསུངས་རེད། རེད་བ། འཁོར་བ་སྐྱེ་བའི་རྒྱུ་ལ་རེད་གསུང་ཡས་དེ་ག་རེ་ཟེར་ན། ང་རང་ཚོ་གི་ཀུན་སློང་དེ་མང་ཆེ་བ་ཚེ་འདི་རང་གི་ངས་ཆོས་ཅིག་སྒྲུབ་པ་ཡིན་ན་ང་ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཨ་ནི་ང་བྱ་བ་ལམ་འགྲོ་འགྲོ་གི་རེད། རེད་བ། ནད་ན་ཚ་ཉུང་བ་ཡོང་གི་རེད། བསམ་བློ་འདི་འཁྱེར་ནས་ང་རང་ཚོ་ད་ཞབས་བརྟན་བྱེད་ཀྱི་ཡོད་པ་ཡིན་ཙང་ཨ་ནི་འཁོར་བ་ནང་ལ་སྐྱེ་བའི་རྒྱུ་རང་རེད་གསུངས་པ་རེད། ད་ང་ཚོ་བསམ་བློ་མང་ཆེ་བ་འདི་ཡོད་རེད་ད། འདི་ཡོད་དེ་ང་རང་ཚོ་ཀུན་སློང་བཅོས་ལབ་མཁན་དེ་ཧ་ཅང་གི་གལ་ཆེན་པོ་རེད་འདུག་ཧ་ཅང་གི་དངོས་གནས། རྣམ་པ་ཚོ་མང་ཆེ་བ་ནང་ལ་མི་ཅིག་སོ་སོ་གི་ཅིག་ག་ལབ་རེད་ད། ག་ལ་གང་འཚམ་ཅིག་ད་ཞབས་རིམ་སྒྲུབ་པའི་ད་དེ་འདྲ་ཡོང་གི་རེད། ནི་ང་ཚོ་ཅིག་ཚོགས་གཙོ་དུམ་དུམ་བྱེད་དགོས་པ་རེད། དེའི་སྐབས་ལ་ཀུན་སློང་དེ་ཡག་པོ་མ་བྱས་ན་ཨ་ནི་མར་ལོག་ཡོང་དུས་སེམས་ནང་ལ་འགྱོད་པ་སྐྱེ་བ་དེ་འདྲ་ཡོང་གི་འདུག་བ། ང་ལ་དེ་འདྲ་མང་པོ་བྱུང་མྱོང་རེད། རེད་བ། ཀུན་སློང་གང་ཡང་མེད་པ་བྱས་ལོག་ཡོང་དུས་ཨ་ཙི་ད་གང་དྲག་ཚེ་འདི་རང་གཅིག་པོ་དོན་དག་གཉེར་བསྡད་ན་གང་དྲག་ཟེར་ནས་སེམས་ནང་ལ་འདི་ཡོང་གི་འདུག་འདི་མ་ཡོང་ཡ་ལ་དང་པོ་ནི་རེད་བ། ཅིག་ཞབས་བརྟན་ར་གྲ་སྒྲིག་བྱེད་ཀྱི་ཡོད་པ་ཡིན་ན་ཡང་ད་བདུན་ཕྲག་རྗེས་མ་ཞབས་བརྟན་བྱེད་ཀྱི་ཡོད་པ་ཡིན་ན་དེ་རིང་ནས་གྲ་སྒྲིག་ཅིག་བྱེད་ཀྱི་རེད་བ། ཁ་ཤས་ཟླ་བ་གཅིག་སྔོན་ལ་ནས་གྲ་སྒྲིག་བྱེད་ཡོང་གི་རེད། འདི་ད་དེ་ནས་བཟུང་སྟེ་ང་རང་ཚོ་ཀུན་སློང་ཡག་པོ་ཅིག་བཅོས་ཐུབ་པ་ཡིན་པ་ཡིན་ན། དེ་ནས་བཟུང་སྟེ་ད་དགེ་བ་ཞེ་པོ་བསགས་ཡོང་གི་རེད། རེད་བ། འགྲོ་བར་འདོད་དང་འགྲོ་བ་ཡི། རེད་བ། བྱེ་བྲག་ཇི་ལྟར་ཤེས་པ་ལྟར་དུ་ན་སེམས་བསྐྱེད་སྟངས་ཁོ་རང་གཅིག་པ་གཅིག་རྐྱང་རེད་བ་ད། ས་གནས་འདི་ལ་མ་སླེབས་གོང་ནས་ང་ས་གནས་འདི་ལ་འགྲོ་གི་ཡིན་ལབ་བསམ་བློ་སླེབས་ཀྱི་རེད་བ་ད། དེ་ནང་བཞིན་ད་ཟླ་བ་རྗེས་མ་ཞབས་བརྟན་ཟླ་བ་རྗེས་མ་རེད་དེ། ད་ལྟ་རང་ནས་འགོ་བཙུགས་དུས་ང་ཟླ་བ་རྗེས་མ་ཞབས་བརྟན་བྱེད་ཀྱི་ཡོད། ཞབས་བརྟན་བྱེད་ཡའི་དོན་དག་དེ་འདི་འདྲ་འདི་འདྲ་ཡིན་ཟེར་ནས་ཡང་སེ་ཡང་སེ་ཡང་སེ་བསམ་བློ་ཡང་སེ་ཡང་སེ་བཏང་ཐུབ་པ་ཡིན་པ་ཡིན་ན་ནི་དངོས་གཞི་ཞབས་བརྟན་བྱེད་པའི་སྐབས་ལ་སེམས་ནང་ལ་དགའ་སྣང་། ཨ་ནི་ཞབས་བརྟན་མཇུག་སྒྲིལ་བའི་སྐབས་ལ་ཡང་སེམས་ནང་ལ་བདེ་བ་ཤུགས་ཆེན་པོ་ཅིག་ཡོང་གི་ཡོད་ས་རེད། དེ་མིན་པ་བྱས་ཟླ་བ་རྗེས་མ་ཞབས་བརྟན་བྱེད་ཀྱི་ཡོད། ད་སྐུ་ཡོན་ག་ཚོད་ཙམ་ཕུལ་དགོས་ཡོད་ན། གྲྭ་པ་ག་ཚོད་ཙམ་བཏང་དགོས་ཡོད་ན། ད་བྱ་བ་ལམ་འགྲོ་འགྲོ་གི་ཡོད་ན་མེད་ན། ངས་དོན་དག་འདི་སྒྲུབ་ཀྱི་ཡོད་ན་མེད་ན། བསམ་བློ་འདི་འཁྱེར་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་འདི་འདྲ་འདི་འདྲ་བཟོ་འདྲ་རེད། རེད་བ། གྲྭ་པ་དེ་ཚོ་ལ་ད་ཁེ་བཟང་རེད་ཁ། སྐུ་ཡོན་ཅིག་རག་གི། ཁ་ལག་ཅིག་རག་གི་རེད་དེ། རྣམ་པ་ཚོ་ཉི་མ་གཉིས་ལྔ་དེ་གནམ་གཤིས་ཚ་བ་རྒྱས་ལ་ཞབས་བརྟན་བྱེད་ཀྱི་ཡོད། ད་དཔེ་སྙིང་རྗེ་གི་འདུག་ང་ནི། རེད་བ། ཉི་མ་གཅིག་སྔོན་ནས་ནི་པགས་བཙིར། ཚལ་དེ་ཚོ་གཏུབ། ཨ་ནི་རུང་ཁང་ནང་ལ་དངོས་གནས་མང་ཆེ་བ་ནི་བུད་མེད་རེད། སྙིང་རྗེ། རྔུལ་ནག་ཚིར་ཚིར་ཚིར་ཞེ་པོ་ནས་བག་ལེབ་དྲ་ཚལ་བཟོས། རྔུལ་ནག་ཚིག་བསྡད་ཡོད་རེད། དེ་ནི་མ་ད། ཨ་ནི་ང་རང་ཚོ་ད་གྲྭ་པ་དེ་ཚོ་ལས་ཨ་ནི་ཡ་གཅིག་རྒྱག་རེད་བ། ཡང་དེ་ནི་མ་ཉིན་གུང་ཞལ་ལག་གྲ་སྒྲིག་བྱེད་རན་ཚར། ཡང་རུང་ཁང་ནང་ལ་འཛུལ། ཡང་འདི་ཁ་ལག་ཟ། ཐ་ལི་ར་བཀྲུ། ཡང་ཆུ་ཚོད་3་པ་ཡི་ཇ་བཟོ་ཡ་དགོས་ཟེར། ཡང་འདི་དགོང་དག་ཡ་ཉི་མ་ཉིན་གང་ད་དཀའ་ལས་རྒྱག་དགོས་རེད་བ། རེད་བ། འོ་འདི་དཀའ་ལས་བརྒྱབ་པ་འདི་རྒྱབ་གོ་ཆོད་པ་ཡོང་ཡ་འདི་སྔོན་ལ་ནས་ཀུན་སློང་བཅོས་ཡ་ལ་དཔེ་ཁྱད་པར་འགྲོ་གི་འདུག་དེ་ཡོད་དུས་ང་རང་ཚོ་ངས་ག་རེ་ཞུ་དགོས་ཞུས་པ་ཡིན་པ་ཡིན་ན། ཀུན་སློང་ཡག་པོ་ཞིག་མ་བཅོས་པ་བྱས། ཨ་ནི་མཇུག་བསྔོ་ཡ་མེད་པ་བྱས། དངོས་གཞི་འདི་ཡང་ཡག་པོ་མེད་པ་ཡིན་ན་ནི་ང་རང་ཚོ་དགེ་བ་འདི་བྱ་ལ་ཆོས་ལ་ཆགས་པ་རེད་ད། ནི་དགེ་བ་ཡག་པོ་སྒྲུབ་མ་ཐུབ་པ་ཡིན་ན་ཁ་སང་ཀྱང་ཞུས་ཡིན་པ། ཐ་ན་ང་རང་ཚོ་སྐྱེ་བ་ཕྱི་མ་མི་ལུས་ཐོབ་པ་དེ་ལ་ཡང་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་ནི་རེད་བ་སྲུང་དགོས་ཀྱི་རེད། ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ང་ཚོ་གཞི་མ་དེ་རེད་བ་ད། བཞི་བརྒྱ་པ་ནང་ལ་འདི་གསུངས་རོགས། བཞི་བརྒྱ་པ་རེད། རེད། བཞི་བརྒྱ་པ་ཡིན་ན་རིན་ཆེན་ཕྲེང་བ་ནང་ལ་བསོད་ནམས་མིན་པ་དང་པོར་ལྡོག་ཚིག་འདི་ད་ཐེངས་མང་པོ་ཞུས་ཚར། རྣམ་པ་ཚོ་ལ། རྣམ་པ་ཚོ་འགྲོ་གི་འདུག་མི་འདུག་ཚིག་འདི། བསོད་ནམས་མིན་པ་དང་པོར་ལྡོག་གསུངས་ཏེ། བསོད་ནམས་མ་ཡིན་པ་འདི་དང་པོར་ལྡོག་དགོས་རེད་གསུངས་རེད། བར་དུ་བདག་ནི་ལྡོག་པ་དང་། རྣམ་པ་ཚོ་སྔོན་མ་ད་སྒྲོལ་ཆོག་ཚོགས་དུས་ཞུས་རེད་བ། དེ་ཐེངས་མང་པོ་ཞུས་ཚར་རེད། ད་ལོ་མང་པོ་སྔོན་ལ་རེད་བ། རྣམ་པ་ཚོ་དྲན་གྱི་ཡོད་ན་མེད་ན། རེད་བ། བསོད་ནམས་མིན་པ་དང་པོར་ལྡོག་གསུང་ཡས་དེ། བསོད་ནམས་མིན་པ་གསུང་ཡས་དེ། བསོད་ནམས་མ་ཡིན་པའི་ལས་དེ་དང་པོ་བཀག་དགོས་རེད་གསུངས་རེད། ད་བསོད་ནམས་མ་ཡིན་པའི། བསོད་ནམས་མིན་པ་ལ་ཡོད་དོ། བསོད་ནམས་མ་ཡིན་པ་གཅིག་པ་རེད། བསོད་ནམས་མ་ཡིན་པའི་ལས་གསུང་ཡས་དེ་མི་དགེ་བ་བཅུའི་ལས་ཀྱི་ལས་དེ་རེད། མཁྱེན་སོང་ཡ། བསོད་ནམས་མིན་པ་གསུང་ཡས་དེ་བསོད་ནམས་མ་ཡིན་པའི་ལས། ལས་དེ་ལ་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་འོས་པའི་ལས་ཟེར་ནས་ལས་གསུམ་ཡོད་རེད། རེད་བ། དགེ་བའི་ལས། སྡིག་པའི་ལས། རེད་བ། དེ་ནས་བཏང་སྙོམས་ཀྱི་ལས། ད་བཞག་ན་འགྲིག་མེད་འགྲོ། རེད་བ། ད་དགེ་བའི་ལས་དང་སྡིག་པའི་ལས་ནི་ཡོད་བསྡད་པ་རེད། དེ་ཡོད་དུས་བསོད་ནམས་མིན་པ་དང་པོར་བཟློག་ལབ་ཡས་དེ། བསོད་ནམས་མ་ཡིན་པ་གསུང་ཡས་དེ། མི་དགེ་བའི་ལས། མི་དགེ་བའི་ལས་གསུང་ཡས་དེ་མི་དགེ་བ་བཅུ་དེ་གསུང་དགོས་རེད། མི་དགེ་བ་བཅུ་དེ་སྔོན་ལ་བཀག་དགོས་རེད་ད་གསུང་རེད། ག་རེ་བྱས་ནས་ཞུས་པ་ཡིན་པ་ཡིན་ན། མི་དགེ་བ་བཅུ་ཡག་པོ་བཀག་མ་ཐུབ་པ་ཡིན་ན། མི་དགེ་བ་བཅུ་ཡག་པོ་སྤང་མ་ཐུབ་པ་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་མི་ལུས་ཁོ་རང་ཐོབ་ཀྱི་མ་རེད་གསུང་རེད། སྐྱེ་བ་ཕྱི་མ་མི་ལུས་མ་ཐོབ་ན། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལམ་ཁྱེར་ད་རྩ་བ་ཉིད་ནས་ཡོད་མ་རེད་བ་ད། དེ་ཡིན་ད་ཨ་མ་གཞི་མ་དེ་མི་ལུས་ཐོབ་པའི་དཔེ་གནད་འགག་ཆེན་པོ་རེད་འདུག་བ། ད་མི་ལུས་ཐོབ་པའི་གནད་འགག་ཆེན་པོ་རེད་དེ། མི་ལུས་ཀྱི་ནང་ནས་ཀྱང་ད་ལྟ་ང་ཚོ་ལ་ཐོབ་བསྡད་པའི་གི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་འདི་ཐོབ་དགོས་ཀྱི་རེད། རེད་བ། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ད་ལྟ་ང་ཚོ་ཐོབ་བསྡད་ཀྱི་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པའི་ལ། དང་པོ་ག་རེ་བྱེད་དགོས་ཟེར་ན། བསོད་ནམས་མ་ཡིན་པའི་ལས་ཞུ་ན་ཡང་རེད། མི་དགེ་བའི་ལས་ཞུ་ན་ཡང་རེད། མི་དགེ་བ་བཅུ་འདི་ལ་ག་ལ་གང་འཚམ་ཅིག་བཀག་སྡོམ་བྱེད་དགོས་ཀྱི་འདུག་ཨ། རེད་བ། འདི་བྱས་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་སྐྱེ་བ་ཕྱི་མ་མི་ལུས་བཟང་པོ་ཅིག་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་འདི་ཐོབ་ཀྱི་ཡོད་ས་རེད། ད་ཡིན་ན་ཡང་། ད་སྐྱེ་བ་ཕྱི་མ་ཡང་བསྐྱར་ང་མི་ལུས་ཐོབ་དགོས་ཀྱི་འདུག་བསམ་བློ་འཁོར་ཡས་ལ། ད་ལྟ་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་བསྡད་ཡོད་རེད་ད། ད་ག་རེ་བྱེད་ག་མི་ལུས་ཐོབ་ནས་ལབ་ཡས་འདི་རེད་བ་ད། ཚེ་འདི་རང་གི་དོན་དག་ལ་རྐྱང་རྐྱང་ད་རྒྱུགས་བསྡད་རེད་པས། སྐྱེ་བ་ཕྱི་མ་ལ་སྐྱེ་བ་ཕྱི་མ་ཡི་ལམ་ཁ་དེ་ཁྲ་ལ་གྲུབ་པའི་བཟོ་ཡས་ཡིན་པ་འདི་ང་རང་ཚོ་ལག་པ་ལ་ཡོད་བསྡད་པ་རེད། དེ་ཡོད་དུས་ང་རང་ཚོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ལ། འཁོར་བ་ལས་ཐར་ཡས་ལ་རེད་བ། འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་ཡོད་པ་ཡིན་ན། ད་མིའི་མི་ལུས་མ་ཐོབ་པ་འཁོར་བའི་སྡུག་བསྔལ་ལས་ཐར་ཡས་ཁྱོན་ནས་ཡོད་མ་རེད། ད་འཁོར་བའི་སྡུག་བསྔལ་ལས་ཐར་ཡས་ལ་མིའི་མི་ལུས་ཐོབ་དགོས་ཀྱི་ཡོད་པ་ཡིན་ན། མིའི་མི་ལུས་ཐོབ་པའི་རྒྱུ་ག་རེ་རེད་ལབ་ཡོང་དུས། མི་དགེ་བ་བཅུ་འདི་གསུང་ཡས་འདི་དེ་རེད། ག་རེ་ཟ། དགེ་བ་བཅུ་གསུང་ཡས་འདི་དེ་རེད། དགེ་བ་བཅུ་སྲུང་གསུང་ཡས་འདི་མི་དགེ་བ་བཅུ་འདི་སྤོང་ཡས་འདི་རེད། མི་དགེ་བ་བཅུ་སྤོང་གསུང་ཡས་འདི་བསོད་ནམས་མ་ཡིན་པའི་ལས་འདི་བཟློག་གསུང་ཡས་འདི་མེད་པ་བཟོས་ཤོག་གསུངས་པ་རེད། མཁྱེན་སོང་། བསོད་ནམས་མིན་པ་དང་པོར་བཟློག་འགྲིག་སོང་ཨ། ད་མི་དགེ་ད་འདི་འགྲིག་ཚར་བ་ཡིན་ཙང་ད་བར་དུ་བདག་ནི་བཟློག་པ་དང་གསུངས་རེད། བར་དུ་ལབ་ན་དཀྱིལ་མ་ལ། བར་དུ་བདག་ནི་བཟློག་པ་དང་། བར་དུ་ལབ་ཡས་དེ་དཀྱིལ་མ་དེ་ལ་བདག་ནི་བཟློག་པ་དང་གསུང་ཡས་དེ་ག་རེ་ཞུས་པ་ཡིན་པ་ཡིན་ན། ང་ཚོ་འཁོར་བ་ལ་འཁོར་བཅུག་མཁན་དེ་སུ་རེད་ཞུས་པ་ཡིན་ན། འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེ་རེད་བ། བདག་འཛིན་རེད་བ། ང་ང་མ་གཏོགས་མེད་ལབ་ཡས་ཞིག་འདུག་བ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གི་དབང་གིས་ང་ཚོ་འཁོར་བ་ཁམས་གསུམ་འཁོར་བ་ནང་ལ་འཁོར་བསྡད་ཡོད་རེད་ད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཞུ་ནའི་རེད། བདེན་པར་འཛིན་པའི་བདེན་འཛིན་ཞུ་ནའི་རེད། མ་རིག་པ་ཞུ་ནའི་རེད། གཅིག་པ་རེད། མཁྱེན་སོང་། དེ་གི་དབང་གིས་ང་ཚོ་འཁོར་བ་ལ་འཁོར་བསྡད་ཡོད་རེད་ད། མི་ལུས་ནི་ཐོབ་པའི་གི་ད་རྨང་གཞི་བཏིང་ཚར་བའི་སྐད་ཆ་རེད་ད། བསོད་ནམས་མིན་པ་དང་པོར་བཟློག་ཅེས། ད་དཀྱིལ་མ་ལ་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། ད་མི་ལུས་ངན་སོང་གསུམ་གྱི་སྡུག་བསྔལ་ལས་ཐར་ཤག་ད་འཁོར་བའི་སྡུག་བསྔལ་ལས་ཐར་དགོས་ཀྱི་འདུག་བསམ་བློ་འདི་སླེབས་ཡ་ལ། ཨ་ནི་འཁོར་བའི་སྡུག་བསྔལ་སྐྱེ་བཅུག་མཁན་གྱི་རྒྱུ་དེ་ག་རེ་རེད་འདུག་བསམ་བློ་བཏང་ཡོང་དུས་འཁོར་བའི་རྩ་བར་གྱུར་པའི་བདག་འཛིན་རེད་ཤག་འཁོར་བའི་རྩ་བར་གྱུར་པའི་བདག་འཛིན་དེ་མེད་པ་བཟོས་ཐུབ་པ་ཡིན་པ་ཡིན་ན། རྩ་བ་དེ་ལ་བརྟེན་ནས་སྐྱེས་པའི་ཡལ་ག་དང་ལོ་མ་དང་མེ་ཏོག་ཚང་མ་མེད་པ་ཆགས་འགྲོ་གི་རེད་གསུང་གི་ཡོད་རེད་བ་ད། རེད་བ། དེ་ཡོད་དུས་དཀྱིལ་མ་དེ་ལ་ག་རེ་ཟེར་ན། བར་དུ་བདག་ནི་བཟློག་པ་དང་སོ། དཀྱིལ་མ་དེ་ལ་བདག་ལབ་ཡས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་དགོས་རེད་ད་གསུང་ཡས་རེད་ད། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་མེད་པ་བཟོ་བ་ཡིན་ན་ཨ་ནི་ཐར་པ་ལབ་མཁན་དེ་ཐོབ་དགོས་པ་རེད་ད། བར་དུ་བདག་ནི་བཟློག་པ་དང་། འགྲིག་སོང་ཨ། ད་ཐ་མར་ལྟ་བཞིན་ཀུན་བཟློག་པ་གསུང་བ་རེད། ཐ་མར། ཐ་མ་དེ་ག་རེ་བྱུང་ན། ཐ་མར་ལྟ་བཞིན་གསུང་ཡས་དེ། ལྟ་བ་ངན་པ་རེད་བ། ལྟ་བ་ངན་པ་དེ་ག་རེ་ཟེར་ན་བདེན་པར་འཛིན་པའི་བདེན་འཛིན་རེད། ཐ་མར་ལྟ་བཞིན་ཀུན་བཟློག་པ། ད་བདེན་པར་འཛིན་པའི་བདེན་འཛིན། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བར་ཆད་བྱེད་མཁན་གྱི་སྡིག་པ་ཅིག་ཡོད་རེད་བ། དེ་ལ་ད་བདེན་པར་འཛིན་པའི་བདེན་འཛིན་གསུང་གི་རེད། འོ་འདི་མེད་པ་བཟོ་དགོས་རེད་གསུངས་རེད། དེ་མེད་པ་བཟོས་ཐུབ་པ་ཡིན་ན་རང་ཉིད་འཁོར་བ་ལས་ཐར་པ་ཙམ་དུ་མ་ཟད། སེམས་ཅན་ཐམས་ཅད་ལ་ཨ་ནི་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་གྲོལ་ཡས་ཀྱི་ལམ་ཁ་སྟོན་ཐུབ་པའི་གི་ནུས་པ་ཅིག་སྐྱེ་གི་རེད། ནུས་པ་ག་དུས་སྐྱེ་གི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་ཐ་མ་བདེན་པར་འཛིན་པའི་བདེན་འཛིན་དེ་མེད་པ་བཟོས་ཐུབ་པ་ཡིན་ན། ཨ་ནི་ སངས་རྒྱས་ཡོང་གི་རེད། སངས་རྒྱས་ཡོང་དུས་སངས་རྒྱས་ཀྱི་ནུས་པ། མཁྱེན་པ། བརྩེ་བ། ནུས་པ་ཚང་མ་སོ་སོའི་རྒྱུད་ལ་སྐྱེ་གི་རེད། དེ་ལ་བརྟེན་ནས་སངས་རྒྱས་བཅོམ་ལྡན་འདས་ནང་བཞིན་ང་ཚོ་སེམས་ཅན་ལ་ཆོས་སྟོན་ཐུབ་ཀྱི་རེད་གསུང་གི་རེད། དེ་བཞིན་ཤེས་ན་མཁས་པ་ཡིན་གསུངས་རེད་ད། ཚིག་འདི་དཔེ་ཡག་པོ་རེད། དེ་ཡོད་དུས་ངས་དོན་དག་རྡོག་རྡོག་ག་རེ་ཞུ་བ་རེད་ཟེར་ན། ང་རང་ཚོ་ད་ཐ་ན་མི་དགེ་10་སྤོང་ཁ་སང་ཡང་ཞུས་ཡིན་པ། ང་རང་ཚོ་ད་སངས་རྒྱས་ཀྱི་གོ་འཕང་ཐོབ་ཞུ་ཡ་དང་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་ལབ་མཁན་དེ་ང་ཚོ་སྨོན་ལམ་རྒྱག་དགོས་ཀྱི་རེད། རེ་བ་རྒྱག་དགོས་ཀྱི་རེད། ཡིན་ན་ཡང་དེ་ལས་ང་རང་ཚོ་ཉིན་རེ་ཉིན་རེ་ཉམས་ལེན་བྱེད་ཡ་དེ་ཡང་མི་དགེ་10་སྤོང་གི་ཚུལ་ཁྲིམས་འདི་ཡག་པོ་ཅིག་སྲུང་ཐུབ་པ་ཡིན་པ་ཡིན་ན་ཡང་ད་མི་དགེ་10་སྤོང་གི་ཚུལ་ཁྲིམས་འདི་རྨང་གཞི་ལ་བཞག་རེད་བ། ཉམས་ལེན་བྱེད་ཀྱི་རྨང་གཞི་ལ་བཞག་དེའི་སྟེང་དུ་ཨ་ནི་ང་ཚོ་བྱམས་པ་དང་སྙིང་རྗེ་དང་བརྩེ་བ་དང་རེད་བ། དེ་ནི་འདིའི་སྒང་ལ་ལས་རྒྱུ་འབྲས་ཀྱི་རྣམ་གཞག་རྟེན་ཅིང་འབྲེལ་བར་འབྱུང་བ་ལ་ཡོད་དེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ད་ང་རང་ཚོ་རྨང་གཞི་ཕའུན་ཌེ་ཤན་ཡག་པོ་སྒང་ལ་ད་ཁང་པ་རྒྱག་ཡ་འགོ་བཙུགས་པ་རེད་ད། རྣམ་པ་ཚོ་མཁྱེན་སོང་། འདི་བྱས་པ་ཡིན་ན་ཡང་ཏིས་ཨོ་ད་བྱེད་ཐུབ་ས་རེད་བསམ་བསམ་སླེབས་ཀྱི་འདུག་བ། ད་མི་དགེ་བ་10་གི་ནང་ནས་སྡུག་ཤོས་འདི་ང་ཚོ་ཁ་འདི་རེད་ད། རྣམ་པ་ཚོ་ཚང་མ་མ་རེད། ངའི་ཁ་འདི་དཔེ་སྡུག་ཅག་ཡོད་རེད། རེད་བ། སྡིག་པ་བསགས་ཡ་སྡུག་ཤོས་འདི་ཁ་འདི་རེད་འདུག་བ། རེད་བ། རྫུན་ང་རང་ཚོ་བཤད་ཀྱི་རེད། ཕྲ་མ་ནི་ང་ཚོ་བཤད་ཀྱི་རེད། ཚིག་རྩུབ་ནི་ང་ཚོ་བཤད་ཀྱི་རེད། དོན་མེད་ཀྱི་སྐད་ཆ་ནི་ང་ཚོ་བཤད་ཡིན་དགོས་རེད། དངོས་པོའི་གནས་ཚུལ་ཡིན་ན་ད་འགྲིག་གོ་རེད་བ་ད། རེད་བ། དངོས་པོའི་གནས་ཚུལ་ཡིན་པ་དེ་ཕར་བཤད། རེད་བ། ཡང་རྗེས་ལ་ཡང་ཨ་ཙི་དངོས་པོའི་གནས་ཚུལ་དེ་རེད་དེ། ཡིན་ནའི་ཕ་རོལ་པོ་ལ་ད་ངས་སེམས་པ་མ་སྐྱིད་པ་བཟོས་སོང་བསམ་པའི་བསམ་བློ་དེ་སླེབས་ཀྱི་ཡོད་པ་ཡིན་ན་འགྱོད་པ་དང་བཅས་པའི་སྒོ་ནས་སྡིག་པ་བཤགས་སྡོམ་བྱེད་ཡ་ཡོད་པ། རེད་བ། དེ་མེད་ན་ང་རང་ཚོ་ཁ་འདི་དངོས་གནས་ག་རེ་ཞུ་བ་རེད་ད། ཕ་མེས་ཀྱི་ཁ་དང་མིག་དང་སྣ་ཁུག་དང་འདི་ཚོ་ཚང་མ་དངོས་གནས་གཟབ་གཟབ་བྱས་ནས་ཉར་བའི་གི་ཁ་དང་སྣ་ཁུག་དང་མིག་དང་ཨ་ནི་ལག་པ་འདི་ཚོ་ང་ཚོ་བེད་སྤྱོད་ཡག་པོ་མ་བཏང་པ་ཡིན་ན་ད་ཨ་ནི་ཕ་མ་ཡི་བཀའ་དྲིན་དེ་ཡང་ཏག་ཏག་ཡོང་ས་མ་རེད་བ། རེད་བ། དེ་ཡོད་དུས་ང་རང་ཚོ་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་གི་དབང་གིས་ཨ་ནི་ང་རང་ཚོ་ཅིག་སྡིག་པའི་ལས་མང་པོ་ཞིག་བསགས་ཡོང་གི་ཡོད་རེད། ཨ་ནི་གསུམ་པ་དེ་ལ་ད་ཡིད་ཀྱི་སྡིག་པ་དེ་རེད་བ། བརྣབ་སེམས་གནོད་སེམས་ལོག་ལྟ་རེད་བ། གནོད་པའི་སེམས་དེ་ང་རང་ཚོ་ལ་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་རེད་ད། བརྣབ་སེམས་ལབ་མཁན་དེ་ཏོག་ཙམ་ཉུང་ཉུང་རེད་རེད་བ། ང་ལ་འདི་དགོས་ན་འདི་ང་ལ་འདི་འདྲ་བྱུང་ན་ཟེར་ནས་བསམ་བློ་སླེབས་ཀྱི་རེད། ཡང་རེ་བ་སྟོང་པ་རེད་བ་ད། རེད་བ། ང་ལ་འདི་བྱུང་ན་བྱུང་ན་བྱུང་ན་ལབ་ཡས་དེ་སོ་སོ་ལ་ཡོད་པ་རེད་དེ། ཡང་བསྐྱར་གཉིས་པ་བྱུང་ན་གསུང་ཡས་དེ་བརྣབ་སེམས། ཨིན་སྐད་ཐོག་ནས་གྷི་རི་ཌི་ཡིན་ན་ཅིག་གསུང་གི་འདུག་བ། རེད་བ། བརྣག་སེམས་མ་རེད་ད། བརྣབ་སེམས། བའོ་ར་ན་ད་བརྣབ་པ་བརྣབ་འདི་མང་ཆེ་བ་འདི་ཕར་འགྲེལ་བཤད་རྒྱབ་པའི་སྐབས་ལ་ངས་ཡག་པོ་ཞིག་ཉན་གྱི་ཡོད་པ། ང་རང་ཚོ་དགེ་བཤེས་ནང་ལ་ཡོད་དེ་འགྲེལ་བཤད་རྒྱབ་པའི་སྐབས་ལ་བརྣབ་སེམས་ལ་བརྣག་སེམས་གསུང་གི་འདུག་བརྣག་སེམས་གནོད་སེམས་འདི་ནག་པོ་བྱེད་ཀྱི་བརྣག་དེ་མ་རེད། རེད་བ། བའོ་ར་ན་ད་བརྣག་ག་བརྣག་མ་རེད། རེད་བ། བའོ་ར་ན་ད་བརྣབ་པ་བརྣབ་རེད། བརྣབ་ལབ་མཁན་འདི་ཆགས་སེམས། ཆགས་པ་དང་འདྲ་བོ་འདྲ་བོ་རེད། འདི་ང་ལ་བྱུང་ན་ཟེར་ནས་སོ་སོ་ལ་ཡོད་པ་རེད་དེ། ད་དུང་ཐོབ་པ་ཅིག་བྱུང་ན་ལབ་ཡ་བསམ་བློ་དེ་ལ་བརྣབ་སེམས་གསུང་གི་རེད། རེད་བ། ཌི་ཛ་ཡར་ཨེ་ཊེཆ་མེན་ཊི་འདྲ་བོ་འདྲ་བོ་རེད། རེད་བ། ད་བརྣབ་སེམས། གནོད་སེམས་ལབ་མཁན་དེ་ངས་ཕ་རོལ་ལ་གནོད་པ་སྐྱེལ་རྒྱུ་བྱུང་ན་ལབ་ཡ་དེ་ང་ཚོ་ཤུགས་ཆེན་པོ་ཞེ་པོ་ཡོང་གི་རེད་ད། སེམས་གཏིང་ནས་ཁོང་ཁྲོ་འབར། དབུགས་རིང་པོ་བཏང་གི་བཏང་གི་རེད་བ། འོ་དེ་འདྲས་ཅིག་བྱེད་ཀྱི་རེད་དེ། སོ་སོ་ཡི་གི་ཁ་གཏད་བཅག་མ་ཐུབ་དེ་ཨ་ནི་སོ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 འི་སྲོག་རླུང་གི་རིགས་དེ་ངས་དེ་འདྲས་དེ་འདྲས་འདུག་བ། ཨ་ནི་སོ་སོ་སོའི་ཁོང་ཁྲོ་ཟ་རེད་བ། འོ་འདི་ཡོང་གི་རེད་འདུག་བ་ད། སོ་སོ་གི་འདོད་པ་ནང་བཞིན་སྒྲུབ་མ་ཐུབ་པ་ཡིན་ཙང་། བདག་དང་བདག་གི་བཤེས་རྣམས་ལ། ཨ་ནི་ག་རེ་ཟ། བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། རེད་བ། དགྲ་ལ་དེ་ལས་བཟློག་པས་སོ་གསུང་ཡས་དེ་དེ་རེད་འདུག་བ། ད་སོ་སོ་གི་དགྲ་དེ་ལ་སོ་སོའི་འདོད་པ་ནང་བཞིན་བྱེད་མ་བཅུག་དེ་ཨ་ནི་སོ་སོ་སེམས་མ་སྐྱིད་པ་སྐྱེ། སེམས་མ་སྐྱིད་པ་ལ་བརྟེན་ནས་ཁོང་ཁྲོ་ཟ། ཁོང་ཁྲོ་དེ་ཡི་དབང་གིས་ཨ་ནི་ང་རང་ཚོ་ད་ལྟ་དགེ་བ་འཕྲལ་ལ་བསྐྲུན་པའི་བསགས་རྒྱུ་ཚང་མ་མེད་པ་བཟོ་གི་འདུག་བ་གསུངས་རེད། དེ་ཡོད་དེ་ཁོང་ཁྲོ་དེ་དཔེ་སྡུག་ཅག་རེད་ཤག་དངོས་གནས་དྲང་པོ་ཞུ་བ་རེད་བ། དེ་ཡོད་དེ་བཟོད་པའི་ལེའུ་ནང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དངོས་གནས་རྒྱས་པོ་ཞེ་པོ་གསུངས་ཡ་གནད་འགག་འདི་རེད་འདུག་བ། ཡིན་ན་ཡང་ང་རང་ཚོ་འདི་ཁོང་ཁྲོ་འདི་ཆུང་ཆུང་བརྩི་དགོས་པ་རེད། ཁོང་ཁྲོ་སྐབས་རེ་སྐབས་རེ་ཟ་གི་རེད་བ་ཟེར་ནས་རེད་བ། ཡིན་ན་ཡང་ང་རང་ཚོ་ཚེ་འདི་གི་ཉིན་རེ་ཉིན་རེ་གི་ལས་ཀ་བྱེད་པའི་སྐབས་ལ་མཆོད་མེ་ཆུང་ཆུང་ཅིག་སྤར་བཞག་པ་ན་ཨ་ཕ་མེད་པ་བཟོས་མེད་པ་བཟོས་ཁོ་ཚོ་ཁང་པ་ཚིག་གི་རེད་ཟེར་ནས་དངངས་སྐྲག་ཞེ་པོ་བྱེད་ཀྱི་ཡོད་རེད་བ་ད། ཡིན་ནའི་ཁོང་ཁྲོ་ཆུང་ཆུང་དེ་ལ་ང་རང་ཚོ་དངངས་སྐྲག་ཞེ་དྲག་ཡོད་མ་རེད། རེད་བ། འོ་འདི་ཡོད་དེ་ང་ཚོ་ཁོང་ཁྲོ་དེ་ལ་ཁ་གཏད་བཅག་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཤག་དེ་ཡས་རེད། གཉིས་པ་དེ་ལ་སྐྱབས་མགོན་རིན་པོ་ཆེ་ཡིས་ཡང་ཡང་ང་ཚོ་མཇལ་ཁ་སུ་ཕྱིན་པ་ཡིན་ན་ང་སེམས་པ་མ་སྐྱིད་པ་ཡིན་ན་ང་ཁོང་ཁྲོ་ཚ་པོ་འདུག་ཡར་ཞུས་པ་ཡིན་ན་ཁྱེད་རང་སྤྱོད་འཇུག་ལེའུ་6་པ་ལྟ་ཤོག་ཨ་ཟེར་ནས་རེད་བ། ལེའུ་8་པ་ལྟ་ཤོག་ཨ། ལེའུ་10་པ་ལྟ་ཤོག་ཨ་གསུང་ཡས་དེ་རེད་བ། ཁོང་ཁྲོ་ལས་དེ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་ཡིས་འབུད་རྒྱག་བཏང་གི་ཡོད་རེད་བ། རེད་བ། རང་གཅེས་པར་འཛིན་པའི་ཕྱིར་རང་གཅིག་པུ་རྩ་ཆེ་བོ་བརྩི་ཡི་བསམ་བློ་དེ་གིས་ཨ་ནི་ཁོང་ཁྲོ་འདྲེན་གྱི་འདུག་བ། རེད་བ། ཁོང་ཁྲོ་དེ་མེད་པ་སྐྱེ་བཅུག་མཁན་དེ། ལབ་ར་ད་རང་ཉིད་གཅིག་པུ་རྩ་ཆེན་པོ་བརྩི་མཁན་གྱི་བསམ་བློ་དེ་གིས་འདྲེན་གྱི་ཡོད་པ་ཡིན་ཙང་བསམ་ག་རེ་ཟེར་ལེའུ་8པ་བསམ་གཏན་གྱི་ལེའུ་ནང་ལོགས་ལ་རང་ལས་གཞན་རྩ་ཆེན་པོ་སོ་སོ་ལ་སྐྱོན་རྐྱང་རྐྱང་སྟོན་བཞག་ཡོད་རེད། རེད་བ། དེ་མ་འོངས་པ་ལས་ལས་ཀྱི་རེད། དེ་ཡོད་དུས་ང་ཚོ་ཁོང་ཁྲོ་དེ་ལ་གང་ཐུབ་ཅི་ཐུབ་ངས་ད་ཁ་གཏད་བཅག་གི་ཡིན་བསམ་པའི་བསམ་བློ་འདི་ང་ཚོ་ག་དུས་ཡིན་ན་དགོས་ཀྱི་ཡོད་ས་རེད། མཁྱེན་སོང་ཡ། འོ་འདི་ཅི་རེད། དེ་ཡོད་དུས་ང་རང་ཚོ་ད་ལྟ་ལེའུ་6པ་རྒྱལ་པོ་བཞི་པོ་གསུང་ཡས་འདི་གནད་འགག་ཅིག་འདི་རེད་ཤག་ད་ཁ་སང་གི་ཡང་ད་ལྟ་25པ་ཅིག་འགྲོ་ཡ་འགྲོ་ས་རེད། 25པ་ཡང་བསྐྱར་ཅིག་ངས་ཞུས་པ་ཡིན་པ་ཡིན་ན་རེད་འདུག་ད་ལྟ་ཆོས་ལ་ངེས་སེམས་ཀྱི་བཟོད་པ་འདི་རེད། ཆོས་ལ་ངེས་སེམས་ཀྱི་བཟོད་པ་ཁ་ཐུག་འདི་ག་རེ་གསུང་གི་ཡོད་རེད་ཟེར་ན། ཉེས་པ་ཇི་སྙེད་ཐམས་ཅད་དང་། རེད་བ། ཤོ་ལོ་ཀ་25པ། ཉེས་པ་ལབ་ཡས་དེ་སྐྱོན། ཇི་སྙེད་གསུང་ཡས་དེ་གང་ཡོད་པ་དེ་སྙེད་ལབ་རེད། ཇི་སྙེད་ལ་ཡོད་ཚད་ཡོད་ཚད་ཚང་མ་གསུངས་རེད། རེད་བ། ཉེས་པ་གང་ཡོད་པ་ཇི་སྙེད་ཚང་མ། ཚང་མ་དང་གསུངས་ཡས་ད། ཉེས་པ་ཇི་སྙེད་ལབ་ཡས་དེ་གཙོ་བོ་གཙོ་བོ་དེ་ཉོན་མོངས་དུག་གསུམ་ལ་བསམ་བློ་བཏང་། རེད་བ། སྐྱོན། སྐྱོན་གྱི་རིགས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད་བ་ད། འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་གིས་ཨ་ནི་ང་རང་ཚོ་ཅིག་མི་དགེ་བ་བཅུ། སྐྱེ་བཅུག་མཁན་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་རེད་བ་ད། བཟང་སྤྱོད་སྨོན་ལམ་ནང་ལ་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་དབང་གིས་ནི། ལུས་ཀྱི་མི་དགེ་བ། ངག་གི་མི་དགེ་བ། ཡིད་ཀྱི་མི་དགེ་བ་གསུམ་བཅུ་འདྲེན་གྱི་རེད། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ་གསུང་ཡས་དེ་གཅིག་པ་རེད་དེ། བསམ་བློ་བཏང་ད་དེ། ཉེས་པ་ལབ་ཡས་དེ། སྐྱོན་གྱི་རིགས་འདོད་ཆགས་ཞེ་སྡང་གཏི་མུག་དེ་དག་ཐམས་ཅད་དང་ལབ་རེད། འདི་དང་། ཨ་ནི་དེ་ཡིས་སྐྱེད་པར་བྱེད་ཀྱི་ད་སྡིག་པ། སྡིག་པ་ལབ་ན་མི་དགེ་བ་བཅུ་དེ་རེད། ལས་སླ་པོ་བསམ་བློ་བཏང་ན་ཡག་ཤོས་རེད། རེད་བ། སྡིག་པ་ལབ་ཡས་དེ་མི་དགེ་བ་བཅུ་ལ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་རང་ཚོ་སེམས་ནང་ལ་ཨ་ལས་འདི་རེད་འདུག་བ། ཨ་ནི་མི་དགེ་བ་བཅུ་དེ་ག་བ་ཡོད་རེད་ལབ་ཡོང་དུས་སོ་སོའི་སྒང་ལ་ལེན་དགོས་རེད་ཟེར་ནས་དེ་ལུས་ངག་ཡིད་གསུམ་སྒང་ལ་འདྲེན་ཡོང་དགོས་རེད་ལབ་དུས་ཨ་ནི་ཕྱི་ལོགས་ལ་ཞེ་དྲག་ཞེ་དྲག་ད་བསམ་བློ་བཏང་ས་མེད་པའི་བཟོ་འདྲ་འདུག་བ། སོ་སོ་སྐྱོན་ཚང་མ་སོ་སོའི་སྒང་ལ་ཡོད་པ་འདི་བསམ་བློ་བཏང་ཡ་ལ་ཕན་གྱི་ཡོད་ས་རེད། དེ། སྡིག་པ་ལབ་ཡས་དེ་མི་དགེ་བ་བཅུ་པོ་དེ་དག་ག་ནས་སུས་འདྲེན་པ་རེད་ཟེར་ན་རྣམ་པ་སྣ་ཚོགས་པ་འདི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་འདྲེན་པ་རེད་གསུངས་རེད། སྐྱེད་པར་བྱེད་པ་རེད་གསུངས་རེད། ཉེས་པ་ཇི་སྙེད་ཐམས་ཅད་དང་། ཨ་ནི་སྡིག་པ་འདྲ་མིན་སྣ་ཚོགས་ད་ཡོང་གི་རེད་བ། ད་ང་རང་ཚོ་ལ་རེད་བ། དེ་དག་སྣ་ཚོགས་པ་ཚང་མ་ག་རེ་ཟེར་ན། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། དེ་ཚང་མ་ཨ་ནི་རྒྱུ་དང་རྐྱེན་གྱི་དབང་གིས་བྱུང་། སྟོབས་ལབ་ཡས་དེ་དབང་ལ་སྦྱར། རང་དབང་མེད་པ། རེད་བ། རང་དབང་མེད་པ་ལབ་ཡས་དེ་གཞན་གྱི་དབང་ལས་བྱུང་བ། གཞན་གྱི་དབང་ལས་བྱུང་ལབ་ཡས་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་གཞན་དབང་གསུང་ཡས་དེ། གཞན་དབང་ལ་གཞན་ལ་བརྟེན་ཡོང་དུས་སོ་སོ་ལ་རང་དབང་མེད་པ་ཐག་ཆོད་ཚར་བ་རེད། རེད་བ། ལས་ཀ་བྱེད་པའི་སྐབས་ལ་ཞོགས་པ་ཆུ་ཚོད་8པ་ནས་དགོང་དག་ཆུ་ཚོད་5པ་བར་དུ་ཕྱག་ལས་གནང་གི་ཡོད་པ་ཡིན་ན། ཨ་ནི་ཁ་པར་ལག་པ་འཆང་ཆོག་གི་མ་རེད་ཟེར་ནས་སྔོན་ལ་ནི་ཕར་ག་ལབ་རེད་ད་ང་ཚོ་ཡིག་ཆ་ཅིག་བཟོ་གི་འདུག་བ། རེད་བ། དེའི་སྐབས་ལ་ནི་ང་རང་ཚོ་ཁ་པར་བཏང་པ་ཡིན་པ་ཡིན་ན་ཁ་པར་བཀྱག་ཐུབ་ཀྱི་མ་རེད། ཁ་པར་མ་བཀྱག་དུས་རྗེས་ལ་ང་ཚོ་ག་རེ་བྱས་ནས་ཁ་པར་བཀྱག་མེད་ལབ་ནས། ཨོ་ང་ད་རང་དབང་ཡོད་མ་རེད་ཟེར་ནས། རེད་བ། ང་ད་སྦྱིན་བདག་ལ་བརྟེན་དགོས་རེད་ལབ་དུས་ཚིག་ག་རེ་གོ་གི་འདུག་ང་ད་སྦྱིན་བདག་ལ་བརྟེན་དགོས་རེད་ལབ་ཡོང་དུས། ང་སྦྱིན་བདག་གི་དབང་དུ་སོང་ཚར་བ་རེད་ཟེར་ནས། སྦྱིན་བདག་གི་དབང་དུ་སོང་ཚར་བ་ཡིན་ཙང་ང་ལ་རང་དབང་ཡོད་མ་རེད་ལབ་ཡས་དེ་ཤུགས་ལ་གོ་ཡོང་གི་འདུག་བ། གཞན་དབང་ལབ་ཡོང་དུས་རང་དབང་མེད་པ་ཤུགས་ལ་གོ། ང་ལ་རང་དབང་མེད་ལབ་ཡོང་དུས་གཞན་ལ་བརྟེན་པ་ཤུགས་ལ་གོ་བ། མཁྱེན་སོང་ངས། རང་དབང་གིས་གྲུབ་ཡོད་མ་རེད་ལབ་ཡོང་དུས་ཨ་ནི་གཞན་དབང་ཡིན་པ། འདི་གཞན་ལ་བརྟེན་ཡོད་རེད་ལབ་དུས་རང་དབང་མེད་པ། འོ་དེ་འདྲས་བྱས་ནས་ང་རང་ཚོ་སྟོང་པ་ཉིད་བསམ་བློ་བཏང་ན་འདི་འདྲས་རེད་ཤག་དེ་ཀུན་གསུང་ཡས་དེ་འདོད་ཆགས་ཞེ་སྡང་གཏི་མུག་གསུམ་དང་། ད་ང་ཚོ་ཁོང་ཁྲོ་ང་རྒྱལ་ཕྲག་དོག་འགྲན་སེམས་ད་མི་དགེ་བ་བཅུ་དེ་དག་ཐམས་ཅད་རེད་བ། ག་རེ་ཡོད་པ་དེ་དག་ཐམས་ཅད་ཀུན་གྱི་སྟོབས་ལས་བྱུང་། དེ་ཀུན་ལ་དེ་དག་ཐམས་ཅད་རྐྱེན་གྱི་སྟོབས་ལས་བྱུང་བ་རེད། ད་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་རེད་མ་གཏོགས་རང་དབང་གིས་དཔེར་ན། ཞེ་སྡང་ཡིན་པ་ཡིན་ན་སྐབས་སུ་བབ་པའི་ཁོང་ཁྲོ་རེད་བ། ཁོང་ཁྲོ་དེ་ལ་བསམ། ཁོང་ཁྲོ་དེ་གིས་ང་ཁོང་ཁྲོ་བསགས་ཀྱི་ཡིན་ཟེར་ནས་སྔོན་ལ་ནས་གྲ་སྒྲིག་བྱས་ནས་ཡོད་མ་རེད་གསུངས་རེད། ཁོང་ཁྲོ་སྐྱེ་བ་ཁོ་རང་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་གསུངས་རེད། རེད་བ། ཁོང་ཁྲོ་སྐྱེ་བ་དེ་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་རེད་མ་གཏོགས། རེད་བ། དབང་གི་སྟོབས་ལས་བྱུང་བ་རེད་མ་གཏོགས་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་ཡས་རེད། ཞེ་སྡང་ཡིན་ན་ད་ག་རེད། ཕྲག་དོག་ཡིན་ན་ད་ག་རེད། འགྲན་སེམས་ཡིན་ན་དེ་དག་ཐམས་ཅད་སོ་སོ་ལ་རང་དབང་མེད་པ། གཞན་གྱི་སྟོབས་ལས་བྱུང་བ་དེ་ཨ་ནི་ཤེས་པ་ཧ་གོ་ན་ཨ་ནི་གཞི་ནས་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་གོ་བ་རྙེད་ཐུབ་ཡོད་ས་རེད་དེ། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། དེ་ཀུན་ལབ་ཡས་དེ་འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ང་རྒྱལ་འགྲན་སེམས་ཨ་ནི་མི་དགེ་བ་བཅུ་ལ་སོགས་པ་ད་སོ་སོ་ལ་མ་སྐྱིད་པ་བཟོ་མཁན་གྱི་ད་སྡིག་པ་ཚང་མ་ཨ་ནི་རྒྱུ་དང་རྐྱེན་གྱི་དབང་གིས་བྱུང་བ་རེད། སྟོབས་ལས་བྱུང་གསུང་ཡས་དེ་འགྲིག་སོང་ངས། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་བ་ཡིན་ཙང་རང་དབང་ཡོད་པ་མ་ཡིན་ནོ་གསུངས་རེད། དེ་ལ་རང་དབང་ཁྱོན་ནས་ཡོད་མ་རེད། གང་ཡིན་ཟེར་ན་རྒྱུ་དང་རྐྱེན་ལ་བརྟེན་ཚར་བ་ཡིན་ཙང་སོ་སོ་ལ་རང་དབང་ཡོད་མ་རེད་གསུངས་རེད། རང་དབང་ཡོད་པ་མ་ཡིན་ནོ་གསུངས་རེད། འོ་འདི་ཁ་སང་ཕྱིན་ཚར་བ་རེད། ད་26པ་དེ། ད་དེ་ནི་མ་ཡིན་ཞིབ་ཚར་ཕྱིན་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དང་ཨ་ནི་སྡིག་པ་སྣ་ཚོགས་པ་ཚང་མ་རྐྱེན་གྱི་དབང་གིས་བྱུང་བ་དང་། རང་དབང་གིས་གྲུབ་མེད་པ་ཡིན་ཙང་གསུངས་རེད། ད་གྲུབ་མེད་པ་ཡིན་ཙང་ཨ་ནི་རེ་རེ་དམིགས་སུ་བཀར་ནས་ཡང་རང་དབང་གིས་གྲུབ་ཡོད་མ་རེད་ད་གསུངས་རེད། དེ་རྐྱེན་རྣམས་ཚོགས་པ་དེ་དག་ཀྱང་། རྐྱེན་རྣམས་ཚོགས་པ་གསུངས་ཡིན། དཔེར་ན་རྐྱེན་རྣམས་གསུངས་ཡིན་དེ་དཔེར་ན་ཁོང་ཁྲོ་ལ་སྦྱར་ན། ད་ཁོང་ཁྲོ་ལ་རང་དབང་མི་འདུག་ཨ། རེད་བ། ཁོང་ཁྲོ་ལ་རང་དབང་མེད་པ་ཡིན་ཙང་ད་ཁོང་ཁྲོ་ལ་ཁོང་ཁྲོ་སྐྱེ་གི་རྐྱེན་དང་རྒྱུ་དང་རྐྱེན་དེ་ཡང་གསུངས་རེད་དེ། ད་ལྟ་ཁོང་ཁྲོ་གཅིག་པུ་ལ་སྦྱར་བ་རེད། ད་ངས་ཇི་ལྟར་ནས་འདོད་ཆགས་ཞེ་སྡང་ཚང་མ་ལ་སྦྱར་ཡས་ཡོད་རེད། རྐྱེན་རྣམས་གསུངས་ཡས་དེ་རྐྱེན། ཁོང་ཁྲོ་སྐྱེ་ཡི་རྐྱེན་རྣམས། རྐྱེན་དང་རྒྱུ་ཚོགས་པ་དེ་དག་ཀྱང་། འགྲིག་སོང་ངས། རྐྱེན་གསུངས་ཡས་དེ་ད་ལྟ་ཁོང་ཁྲོ་ལ་སྦྱར། ཁོང་ཁྲོ་སྐྱེ་གི་ཁོང་ཁྲོ་སྐྱེས་པ་དེ་ཡང་ད་གི་ཁོང་ཁྲོ་ཞེ་སྡང་ཕྲག་དོག་འགྲན་སེམས་དེ་དག་ཐམས་ཅད་རང་དབང་གིས་གྲུབ་ཡོད་མ་རེད། ཚང་མ་རྒྱུ་དང་རྐྱེན་ལ་བརྟེན་པ་རེད་ཟེར་ནས་ལབ་སོང་ཨ། ད་རྡོག་རྡོག་ཁོང་ཁྲོ་རྡོག་རྡོག་ཅིག་བསམ་བློ་བཏང་པ་རེད། ད་ཁོང་ཁྲོ་རྡོག་རྡོག་དེ་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་གསུངས་རེད། འགྲིག་སོང་ཡ་རྣམ་པ་ཚོ། རེད་བ། དཔེར་ན། ང་ཚོ་འབྲས་ཤིག་བཙོ་གི་ཡོད་པ་ཡིན་ན། རེད་བ། འབྲས་འདི་ཨ་ནི་ཞིང་ཁ་ལས་སྐྱེས་པ་རེད། སོན་ལས་སྐྱེས་པ་རེད། ཞིང་པ་ལ་ཞིང་པ་ཡིས་དཀའ་ལས་བརྒྱབ་ནས་འདི་སྐྱེས་པ་རེད་ཟེར་ནས་ང་རང་ཚོ་གཅིག་བསམ་བློ་བཏང་རེད་བ། འབྲས་འདི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད་ལབ་ཡོང་དུས་ཨ་ནི་རྒྱུ་དང་འབྲས་སྐྱེ་ཡི་རྒྱུ་དང་རྐྱེན་འདི་ག་རེ་རེད་ལབ་ཡོང་དུས་ཨ་ནི་འབྲས་ཀྱི་སོན། ཨ་ནི་ཞིང་ཁ། ཆུ། ལུད། ཨ་ནི་འབྲས་ཤིང་ལ་ལས་ཀ་བྱེད་མཁན་མི་དེ་དག་ཚང་མ་ཕར་བཙིར་ནས་པ་ཞིབ་ཏུ་པ་ཞིབ་ཚར་ཕྱིན་པ་རེད་ད། ད་དེ་ནང་བཞིན་ཁོང་ཁྲོ་སྐྱེ། ཁོང་ཁྲོ་དང་ཞེ་སྡང་དེ་ཚོ་རང་དབང་གིས་སྐྱེ་མེད་ན་ད་ཁོང་ཁྲོ་སྐྱེ་ས་ཀྱི་རྐྱེན་དེ་ཡང་རང་དབང་གིས་མ་རེད་གསུངས་རེད་དེ། རྐྱེན་རྣམས་ཁོང་ཁྲོ་སྐྱེ་ཡི་རྐྱེན་དང་ཨ་ནི་རྒྱུ་ཚོགས་པ་དེ་དག་ཀྱང་། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེས་པ་རེད། ཨ་ནི་ཁོང་ཁྲོ་སྐྱེ་ཡི་རྒྱུ་དཔེར་ན་ཡིད་མི་བདེ་བ་འདི་སྒང་དེ་ལ་ང་ཚོ་ཕྱིན་སོང་ཨ། ཁོང་ཁྲོ་སྐྱེ་ཡི་རྒྱུ་དེ་ལ་མང་འདི་ཉིད་ལ་ཨ་ཅག་ཚེ་སྒྲོལ་དཀར་ལགས་ཡིས་བཀའ་འདྲི་ཅིག་གནང་སོང་ཨ། ད་ལྟ་འདི་ཡོད་པ། ག་རེ་ཟ། བདག་དང་བདག་གི་བཤེས་རྣམས་ལ་ཨ་ནི་ཡིད་མི་བདེ་བའི་ཟས་རྙེད་ནས་རེད་བ། ཨ་ལས། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས་བྱུང་གྱུར་པ། ཡིད་མི་བདེ་བའི་ཟས་རྙེད་ནས་གསུང་ཡས་དེ་རེད་བ། ཞེ་སྡང་སྟེ་དེ་དགྲ་འཇོམས་སོ་གསུང་ཡས་དེ་འོ་དེ་རེད། མི་འདོད་བྱེད་དང་འདོད་པ་ཡི། གེགས་བྱེད་པ་ལས། ཡིད་མི་བདེ་བའི་ཟས་རྙེད་ནས་གསུང་ཡས་དེ་ནི་སེམས་མ་སྐྱིད་པ་རེད་བ། ད་ལྟ་ཁོང་ཁྲོ་ལ་སྦྱར་བ་ཡིན་པ་ཡིན་ན་ཁོང་ཁྲོ་སྐྱེ་ཡི་རྒྱུ་དེ་ལ་ང་ཚོ་རྒྱུ་བཞི་12་ག་ཚོད་གྲངས་ཀ་རྒྱག་ནའི་འགྲིག་གི་རེད་རེད་བ། མི་འདོད་བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་བརྙས་དང་ཚིག་རྩུབ་དང་། ཨ་ནི་མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་བཟློག་པས་སོ་གསུང་ཡས་དེ་བསམ་བློ་བཏང་ཐུབ་པ་ཡིན་ན་ཨ་ནི་ང་ཚོ་སྒང་དེ་ཡང་ཅིག་དྲན་གསོ་ཞིག་སླེབས་ཀྱི་ཡོད་ས་རེད་བ། ད་ཁོང་ཁྲོ་སྐྱེ་ཡི་རྒྱུ་དེ་ལ་ད་བཞི་བསམ་བློ་བཏང་རེད་བ། མི་གི་ཚིག་རྩུབ་བཤད་པ། བརྙས་བཅོས་བཤད་པ། རྒྱབ་ལོགས་ལ་ཁ་བཏང་བ། མདུན་ལ་ཁ་བཏང་བ་དེ་དག་ལ་བརྟེན་ནས་ང་ཚོ་ཁོང་ཁྲོ་དེ་བསགས་ཀྱི་རེད་བ་གསུངས་རེད། ཁོང་ཁྲོ་སྐྱེ་ཡི་རྒྱུ་དེ་འདི་རེད་བ། ད་སོ་སོ་ལ་བརྙས་བཅོས་བཤད་པ་རེད་བ། ཨ་ནི་ཚིག་སྡུག་ཅག་བཤད་པ་རེད་བ། དེ་ནས་མདུན་ལ་ཁ་བཏང་བ། རྒྱབ་ལ་ཁ་བཏང་བ་དེ་ཡང་གསུངས་རེད། དེ་ཡང་ཨ་ནི་དེ་དག་ལ་ཡང་ང་ཁོ་ལ་སྡུག་ཅག་བརྙས་བཅོས་བཤད་དགོས་ལབ་ཡི་བརྙས་བཅོས་ཀྱི་བསམ་བློ་དེ་ལ་རེད་བ། བརྙས་བཅོས་བྱེད་རེད་བ། བརྙས་བཅོས་བཤད་ཡི་གི་ད་ལས་བྱེད་རེད་བ། བརྙས་བཅོས་བཤད་ཀྱི་ལས་དེ་ལ་ང་ཁོ་ལ་བརྙས་བཅོས་བཤད་དགོས་ལབ་ཡི་བསམ་བློ་ཡོད་མ་རེད་ད་གསུངས་རེད། དེ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པའང་མེད། བསྐྱེད་པར་བྱ་ཞེས་གསུངས་ཡིན། ང་སྐྱེ་དགོས་ལབ་ཀྱི་ཀུན་སློང་ཡང་ཡོད་མ་རེད། རེད་བ། ཨ་ནི་དེ་འདྲའི་བསམ་བློ་ཡང་ཡོད་མ་རེད་ད་གསུངས་རེད། ཀུན་སློང་ཡང་ཡོད་མ་རེད། དེ་འདྲའི་བྱེད་ཀྱི་སེམས་པ་ཡང་མེད་གསུངས་ཡིན། དཔེར་ན་མི་ལ་ང་ཐུབ་ཚོད་བཏང་དགོས་ལབ་ཡིན། ཐུབ་ཚོད་བཏང་པའི་སྐབས་ལ། རེད་བ། ཐུབ་ཚོད་བཏང་ཡག་གི་ལས་ཞིག་དཔེར་ན་ཨེ་འདྲས་ལབ་ན་འགྲིག་ས་རེད། དཔེར་ན་ངས་མི་གཅིག་ལ་རྒྱུག་པ་ཅིག་གཞུས་པ་ཡིན་པ་ཡིན་ན། རྒྱུག་པ་དེ་གི་བསམ་བློ་དེ་ལ་ད་བསམ་བློ་རྒྱུག་པ་དེ་ལ་སེམས་ཁོ་ར་ཡོད་མ་རེད་བ། ད་སེམས་མེད་རེད་བ་ཁོ། རྒྱུག་པ་དེ་གིས་ང་མི་དེ་ལ་གཞུ་དགོས་བསམ་ནས་རྒྱུག་པ་ཆགས་པ་རེད་པས་མ་རེད་བ། རེད་བ། དཔེར་ན་སི་པན་དེ་གིས་ཁོ་ང་སི་པན་དེ་གིས་ད་སེམས་ད་ཡོད་མ་རེད། སི་པན་དེ་གིས་ང་ཁོ་ལ་ཁ་ཚིག་གཅིག་པོ་ལབ་ཡ་བསམ་བློ་ཅིག་ཡོད་རེད་པས། ཡོད་མ་རེད་བ། མེ་དེ་ལ་ང་ཁོ་ལ་ཚིག་གཅིག་པོ་ལབ་ཡ་བསམ་བློ་དེ་ཡོད་མ་རེད། ཁོ་རང་བཞིན་ཁོ་རང་ཚ་བའི་རང་བཞིན་རེད། རེད་བ། རེད་བ། དཔེར་ན་མེ་མདའ་དེ་ཚོ། མདེའུ་དེ་ཚོ། རེད་བ། མི་གིས་བཟོས་ནས་འདི་འདྲས་ཆགས་པ་རེད་མ་གཏོགས། སི་པན་དང་མེ་དང་མེ་མདའ་དང་མདེའུ་དང་བམ་འདི་འདྲས་ལ། སེམས་མེད་ཀྱི་ཆོས་ཡིན་ཙང་། ཨ་ནི་སེམས་མེད་ཀྱི་བེམ་པོ་ཡིན་ཙང་། དེ་གིས་ད་ངས་འདི་འདྲས་བྱེད་དགོས་ལབ་ཀྱི་བསམ་བློ་དེ་ཁྱོན་ནས་ཡོད་མ་རེད་བ་གསུངས་རེད། འགྲིག་སོང་ཡ་དེ། རྐྱེན་རྣམས་ཚོགས་པ་དེ་དག་ཉིད། བསྐྱེད་པར་བྱ་ཞེས་སེམས་པའང་མེད། རེད་བ། ད་ཁོང་ཁྲོ་རང་ལ་སྦྱར་ད། རེད་བ། ཁོང་ཁྲོ་ཁོ་རང་གི་བསམ་བློ་ནང་ལོགས་ལ་ངས་ཁོ་ལ་ཁོང་ཁྲོ་བསླང་དགོས། ཁོ་ལ་ངས་མ་སྐྱིད་པ་བཟོ་དགོས་ལབ་ཡ་བསམ་བློ་དེ་ཡོད་མ་རེད་བ། ད་རྒྱུ་དང་རྐྱེན་ཚང་ཡོང་དུས་ཨ་ནི་ང་རང་ཚོ་མ་སྐྱིད་པ་ཡོང་བསྡད་ཀྱི་འདུག་བ་གསུངས་རེད་དེ། བསྐྱེད་པར་བྱ་ཞེས་སེམས་པའང་མེད། དེའི་སྐྱེས། དེ་ཡང་བདག་སྐྱེད་བྱེད་གསུངས་ཡས་དེ། དེའི་སྐྱེས་གསུངས་ཡས་དེ། ཨ་ནི་ཁོང་ཁྲོ་སྐྱེད་པར་བྱེད་ཀྱི་སེམས་པ་མེད་པ་ཡིན་ན་ཡང་ཁོང་ཁྲོ་སྐྱེ་གི་འདུག་བ་གསུངས་རེད། རེད་བ། ང་ཁོ་ལ་ཁོང་ཁྲོ་བསླང་དགོས། ཁོ་ལ་ངས་སྡུག་ཅག་བྱེད་དགོས། ངས་ཁོ་ལ་ཐུབ་ཚོད་བཏང་དགོས་ལབ་ཀྱི་བསམ་བློ་མེད་པ་ཡིན་པ་ཡིན་ན་ཡང་། རྒྱུ་དང་རྐྱེན་འདི་ཚང་ཡོང་དུས་ཨ་ནི་ང་རང་ཚོ་འདི་འདྲའི་ཅིག་བསམ་བློ་སླེབས་ཀྱི་འདུག་བ། ཁོང་ཁྲོ་འདི་སླེབས་ཀྱི་འདུག་བ་གསུངས་རེད། ད་ཁོང་ཁྲོ་དེའི་ལ་རེད། དེའི་སྐྱེས་ད་འབྲིང་པོ་དེ་ས་འདི་འདུག་བ། ད་ཁོང་ཁྲོ་འདི་སྐྱེ་ཚར་བའི་སྐད་ཆ་རེད། ཁོང་ཁྲོ་དེའི་སྐྱེས་པ་དེ་ཡང་བདག་སྐྱེད་བྱེད་ལ་ཁོང་ཁྲོ་དེ་ལ་ཡང་ང་ཁོང་ཁྲོ་སྐྱེ་གི་ཡིན་ལབ་ཡ་བསམ་བློ་འདི་ཡོད་མ་རེད་གསུངས་རེད། ཡ་ཡ་མཐུ་རྒྱབ་ཡོང་དུས། རེད་བ། དཔེར་ན་ཨེ་འདྲས་བྱས་ཤག་དཔེར་ན་ང་ལ་སྦྱར་ད་རེད་བ། ང་ཡ་ཞོགས་ཀས་ལངས་པའི་སྐབས་ལ་ང་ཁོང་ཁྲོ་དེ་རིང་ང་ཁོང་ཁྲོ་ཟ་གི་ཡིན་ད་ཟེར་ནས་ང་ལངས་གི་ཡོད་མ་རེད་བ། ཚང་མ་ལ་ད་ག་ཡོད་རེད་ད། རེད་དེ། ཨ་ནི་རྒྱུ་དང་རྐྱེན་ཚང་ཡོང་དུས་ང་ཁོང་ཁྲོ་དེ་ཟ་དགོས་པ་རེད་ད། ང་དང་པོ་ང་ལ་ངའི་བསམ་བློ་ནང་ལ་ང་ཁོང་ཁྲོ་ཟ་གི་ཡིན་བསམ་བློ་ཡོད་མ་རེད། རེད་བ། རྒྱུ་དང་རྐྱེན་ཚང་ཡོང་དུས་ང་ཁོང་ཁྲོ་ཟ་བ་རེད་ད། འགྲིག་སོང་ཨ། རྣམ་པ་ཚོ་གོ་བ་ལེན་ཐུབ་ཀྱི་འདུག་དེ་མགོ་རྙོག་ཡོད་རེད་དེ། འདིའི་ཁར་ཚུད་ན་མ། མཐར་གཏུགས་ན། ཚང་མ་རྒྱུ་དང་རྐྱེན་ལ་བརྟེན་ནས་རང་དབང་མི་འདུག་གསུང་གི་ཡོད་རེད་ད་དེ། རེད་བ། མཐར་གཏུགས་ན་སྟོང་པ་ཉིད་རེད་ལབ་ཀྱི་ཡོད་རེད་ད། དེ་ཡོད་དེ། ག་རེ་ཟེར་བ་རེད་ད། ང་ཡ་ཞོགས་ཀས་ལངས་པའི་སྐབས་ལ་ང་བཀྲ་ཤིས་ཁོང་ཁྲོ་ཟ་དགོས་ལབ་ཡ་བསམ་བློ་མེད་པ་བྱས། རེད་བ། ཡིན་ན་ཡང་རྒྱུ་དང་རྐྱེན་ལ་བརྟེན་ནས་ཨ་ནི་ང་ཁོང་ཁྲོ་ཟ་དགོས་རེད། ད་ཁོང་ཁྲོ་ཟ་ཚར་བའི་ཁོང་ཁྲོ་ཟ་བའི་གི་ཁོང་ཁྲོ་དེ་གི་བསམ་བློ་དེ་ལ་ཡང་ང་ཁོང་ཁྲོ་ལ་ཟ་དགོས་ཟེར་གྱི་བསམ་བློ་ཡོད་མ་རེད། ཁོང་ཁྲོ་ཟ་ཚར་བ་རེད། ག་འདྲས་ཟ་བ། རྒྱུ་དང་རྐྱེན་ལ་བརྟེན་ནས་ཟ་བ་རེད། ད་ཁོང་ཁྲོ་ཟ་བཅུག་མཁན་ཁོང་ཁྲོ་སྐྱེ་ཡི་རྒྱུ་དང་རྐྱེན་དེ་ལ་ཡང་། རེད་བ། ད་སེམས་མ་སྐྱིད་པ་དེ་ལ་ཡང་ང་ཁོ་ལ་མ་སྐྱིད་པ་བཟོ་དགོས་ལབ་ཡ་བསམ་བློ་ཡོད་མ་རེད། ཡིན་ན་རྒྱུ་དང་རྐྱེན་ལ་བརྟེན་ནས་སེམས་མ་སྐྱིད་པ་ཆགས་པ་རེད། རེད་བ། དེ་སེམས་པ་མ་སྐྱིད་པ་བཟོ་མཁན་གྱི་རྒྱུ་དང་རྐྱེན་དེ་ལ་ཡང་ངས་ཁོ་ལ་ཨ་ནི་ཁོང་ཁྲོ་སེམས་པ་མ་སྐྱིད་པ་བཟོ་མཁན་གྱི་ང་རུག་རུག་བཟོ་གི་ཡིན་ད་ལབ་ཡ་བསམ་བློ་ཡོད་མ་རེད་གསུངས་རེད་ད། མདོར་ན། སེམས་མ་སྐྱིད་པ་དེ་ཡང་ངས་སེམས་པ་མ་སྐྱིད་པ་ལབ་ཡ་གི་བསམ་བློ་མེད་པ་ཞིག་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། ཨ་ནི་སེམས་མ་སྐྱིད་པ་དེ་ལ་བརྟེན་ནས་སྐྱེས་པའི་ཁོང་ཁྲོ་དེ་ཡང་ང་ཁོང་ཁྲོ་ཟ་དགོས་ལབ་ཡ་བསམ་བློ་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ། ཨ་ནི་ཁོང་ཁྲོ་ཡོད་མཁན་གྱི་མི་དེ་ཡང་ང་ཁོང་ཁྲོ་ཟ་དགོས་ལབ་ཡ་བསམ་བློ་ཡོད་མ་རེད། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་གསུངས་རེད། འདི་རེད། དོན་དག་བབས་ས་དེ་འདི་ལ་བབས་དགོས་ཀྱི་འདུག་མདོར་ན། ཨ་ནི། ཚང་མ་ལ་རང་དབང་ཡོད་པ་མ་ཡིན་ནོ། ད་རང་དབང་གི་དབང་གིས་ཡོང་ད་ག་རེ་ཟ་ཁོང་ཁྲོ་ཟ་བ་མ་རེད་གསུངས་པ་རེད། འགྲིག་སོང་ངས། འདི། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། བདེན་པ་བདེན་རྐྱང་རེད་བ་ད། དེའི་སྐྱེས། དེ་ལ་བརྟེན་ནས་སྐྱེས་པའི་ཁོང་ཁྲོ་དེས་ཀྱང་དེ་ཡང་། བདག་སྐྱེད་བྱེད་ལབ་ཡིན་ཏེ་ང་ཁོང་ཁྲོ་སྐྱེ་གི་ཡིན་ལབ་ཡ་བསམ་བློ་ཡོད་མ་རེད་གསུངས་རེད། དེའི་སྐྱེས་དེ་ཡང་བདག་སྐྱེད་བྱེད་སེམས་པ་ཡོད་པ་མ་ཡིན་ནོ། བདེན་པ་བདེན་རྐྱང་རེད་བ་ད། རེད་བ། དཔེར་ན། རྒྱུག་པ་བཀྱག་མཁན་མི་བཀྲ་ཤིས་བསམ་བློ་དེ་ཡང་ངས་རྒྱུག་པ་བཀྱག་ནས་གཞུ་དགོས་ལབ་ཡ་བསམ་བློ་ཡོད་མ་རེད། རེད་བ། རྒྱུག་པ་དེ་ལ་ཡང་དེ་རིང་ངས་ཁོ་ལ་གཞུ་དགོས་ལབ་ཡ་བསམ་བློ་ཡོད་མ་རེད། རེད་བ། ཡིན་ན་ཡང་རྒྱུ་དང་རྐྱེན་ཚང་ཡོང་དུས་ཨ་ནི་ལག་པ་གིས་རྒྱུག་པ་བཀྱག་དཔེར་ན། ངས་ང་ཁོང་ཁྲོ་ཟ་ཡོང་དུས་ཨ་ནི་ངའི་ངོས་ནས་ལག་པ་ཡར་ལ་ལག་པ་ཁྱེད་རང་རྒྱུག་པ་ལེན་ཤོག་ལ་ལག་པ་དེ་ཡར་བཀྱག་ག་བྱས། ལག་པ་དེ་བསམ་བློ་ལ་ངས་རྒྱུག་པ་བཀྱག་དགོས་ལབ་ཡ་བསམ་བློ་ཡོད་མ་རེད་བ། ཡིན་ནའི་ལག་པ་དེ་གིས་རྒྱུག་པ་བཀྱག་དགོས་རེད། རྒྱུག་པ་ཡར་བླངས་ཚར་བའི་དེ་ལ་རྒྱུག་པ་ཡི་བསམ་བློ་ལ་ངས་ཁོ་ལ་གཞུ་དགོས་ལབ་ཡ་བསམ་བློ་ཡོད་མ་རེད་བ། ཡིན་ན་ཡང་རྒྱུག་པ་དེ་ང་ཚོ་གཞུ་དགོས་རེད་བ། ཞུ་ཚར་བའི་རྗེས་ལ་ཕ་གིར་ན་གི་ཡོད་རེད། ན་ཡས་ཀྱི་ན་ཚ་དེ་ཡང་ངས་དེ་འདྲ་བྱེད་དགོས་ལབ་ཡས་བསམ་བློ་ཡོད་མ་རེད་དེ། རྒྱུག་པ་དེ་ལ་ཁོ་ལ་ན་གི་རེད་ལབ་ཡས་བསམ་བློ་ཡོད་མ་རེད་དེ། ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་ཁོ་ལ་ན་གི་འདུག་བ་གསུངས་རེད། འགྲིག་གི་འདུག་ཡ་རྣམ་པ་ཚོ། རོབ་བསམ་བློ་འཁོར་གི་འདུག་མི་འདུག་ལ། ཡ་རྣམ་པ་ཚོ་རོབ་རོབ་ཧ་གོ་གི་འདུག་མི་འདུག་དེ། ལ། དཔེར་ན་སོ་སོའི་ལག་པ་ལ་རྒྱུག་པ་ཅིག་ད་རྣམ་པ་ཚོ་ད་ལྟ་ཞོགས་ཀས་ལངས་ཏེ་གཅིག་བྱས་ན་སྤུ་གུ་ཡི་ཁོང་ཁྲོ་ལངས་ས་ཡི་རེད་རེད་བ། གལ་སྲིད་ལངས་མེད་པ་ཡིན་པ་ཡིན་ན་ཡང་ད་ལྟ་རྣམ་པ་ཚོ་དེ་ང་རང་ཚོ་བགྲོ་གླེང་བྱེད་པའི་སྐབས་ལ་ང་ཁོང་ཁྲོ་ཟ་གི་ཡིན་ལབ་བསམ་བློ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད་བ། དེ་ད་ག་རང་བསྐྱེད་པར་བྱ་ཞེས་སེམས་པ་མེད་ལབ་རེད། བདེན་པ་བདེན་རྐྱང་རེད་བ། ཡིན་ན་ཡང་། ཡོད་མ་རེད་དེ་རྒྱུ་དང་རྐྱེན་ལ་བརྟེན་ནས་ཁོང་ཁྲོ་ཞིག་ཟ་གི་རེད་ཟ་གི་མ་རེད། ཟ་གི་རེད། ཟ་གི་རེད་བ། དེ་དེ་ཡི་སྐད་བྱས་རེད་དེ། དེ་ཡི་སྐད་འགྲིག་སོང་ད། རྒྱུ་དང་རྐྱེན་ལ་བརྟེན་ནས་ཁོང་ཁྲོ་འདི་སྐྱེས་སོང་ཨ་གསུངས་རེད། ཁོང་ཁྲོ་སྐྱེས་པ་དེ་ཡང་། ཁོང་ཁྲོ་གི་བསམ་བློ་ལ་ཁོ་ལ་ངས་ཁོང་ཁྲོ་བསླང་དགོས་ལབ་ཡ་བསམ་བློ་ཡོད་རེད་པས། ཡོད་མ་རེད། ཡོད་མ་རེད་དེ། ཁོང་ཁྲོ་ཁོ་རང་ལ་རྒྱུ་དང་རྐྱེན་ལ་བརྟེན་ནས་ཁོང་ཁྲོ་བསགས་པ་རེད། དེ་ཡང་བདག་སྐྱེད་ཅེས་གསུངས་འདུག་བ། རེད། དེ་དག་ཐམས་ཅད་ལ་ངས་འདི་འདྲས་འདི་འདྲས་བྱེད་དགོས་འདི་འདྲས་འདི་འདྲས་བྱེད་དགོས་བསམ་བློ་སེམས་པ་ཡོད་པ་མ་ཡིན་ནོ་གསུངས་རེད་ད། ད་འདི་གི་འདི་ལ་བརྟེན་ནས་སྡོམ་ག་རེ་རྒྱག་དགོས་རེད་ཞུས་པ་ཡིན་ན། རེད་བ། ད་འདི་བ་དེ་ལ་སྡོམ་འོག་ལ་སླེབས་ཀྱི་རེད། ས་སྟེང་འདི་གར་ས། གར་ས། གར་ས། རྒྱུག་པ་ལ་དཔེ་སྦྱར་ཏེ་ཚིག་འདི་བ་ལ་སླེབས་ཀྱི་རེད། འདི་གི་སྡོམ་བརྒྱབ་དུས་ཐ་མ་དེ་བརྒྱབ་ཡོད་རེད་ད། འདི་དབྱུག་པ་ལ་སོགས་དངོས་འགལ་ཏེ། ཤོ་ལོ་ཀ་41པ་འདི། གཟིགས་གནང་དང་རྗེས་ལ་ང་ཚོ་བགྲོ་གླེང་བྱེད་པའི་སྒང་ལ་བསམ་བློ་བཏང་ཡ་ལ་ཕན་ཐོགས་ཀྱི་རེད། ཤོ་ལོ་ཀ་41ཤོག་གྲངས་222། རེད། ཤོག་གྲངས་222བྱས། རྒྱུག་པ་ལ་སོགས། རྒྱུག་པ་མ་རེད། དབྱུག་པ་རེད། དབྱུག་པ་དང་རྒྱུག་པ་གཅིག་པ་རེད། ད་ཆོས་ཀྱི་ཚིག་ནང་ལ་དབྱུག་པ་ལབ་ཀྱི་རེད་བ། རེད་དེ་རྒྱུག་པ་རེད། དབྱུག་པ་ལ་སོགས་དངོས་བཀོལ་ཏེ། གལ་ཏེ་འཕེན་པ་ལ་ཁྲོ་ན། དེ་ཡང་ཞེ་སྡང་གིས་སྦད་པས། ཉིད་ན་ཞེ་སྡང་ལ་ཁྲོ་རིགས། གསུངས་ཡིན་དེ་དེ་རེད་ད། རེད་བ། སྐབས་རེ་ང་ཚོ་ཁོམ་པ་འདི་འདྲ་བརྒྱབ་པའི་སྐབས་ལ་རྐང་པ་ལ་རྡོ་འདི་འདྲ་འཁོད་པ་ཡིན་པ་ཡིན་ན་ག་རེ་བྱེད་ཀྱི་རེད། རྡོ་གི་ད་མདོ་རྐང་པ་གི་ད་མདོ་རྡོ་ལ་གཞུ་གི་རེད་དེ། རེད་བ། རྡོ་གི་བསམ་བློ་ལ་ཁོ་ལ་ངས་རིག་གོ་ཟེར་གྱི་བསམ་བློ་ཡོད་མ་རེད་བ། ག་བ་ཡོད་རེད་ད། རེད་བ། ཨ་ནི་ང་ཚོ་སྐས་འཛེག་གོམ་པ་རྒྱབ་སྟངས་མ་ཤེས་པ་རིག་པ་ཡིན་པ་ཡིན་ན་སྐས་འཛེག་ལ་ཡང་རྡོག་རྒྱག་གཞུ་མཁན་དེ་འདྲ་འདུག་བ། རེད་བ། སྒོ་ཕྱེ་སྟངས་མ་འགྲིག་པ་བྱས། སྒོ་གིས་ཡང་སོ་སོ་ལ་གནོད་པ་རེ་སྐྱེལ་བ་ཡིན་པ་ཡིན་ན། ཨ་ནི་ཡང་སྒོ་ལ་རྡོག་རྒྱག་གཞུ་མཁན་དེ་འདྲ་འདུག་བ། སྒོ་གི་བསམ་བློ་ལ་ང་ཚོ་ལ་གནོད་པ་སྐྱེལ་བ་ལ་ཡང་བསམ་བློ་དེ་ཡོད་མ་རེད་བ། འོ་དེ་འདྲའི་ཅིག་གི་བསམ་བློ་ག་ལེ་ག་ལེ་བཏང་ཐུབ་པ་ཡིན་ན། ཨོ་ང་ལ་གནོད་པ་སྐྱེལ་མཁན་ངོ་མ་དེ་ཨ་ནི་རྒྱུག་པ་ཡང་རེད་མི་འདུག་མི་ཡང་རེད་མི་འདུག་ལག་པ་ཡང་རེད་མི་འདུག་ང་ལ་གནོད་པ་སྐྱེལ་མཁན་འདི་ད་ངས་ཁོང་ཁྲོ་ཟ་ན་ཁོང་ཁྲོ་འདི་ལ་ཁོང་ཁྲོ་ཟ་དགོས་ཀྱི་འདུག་མ་གཏོགས་རྒྱུག་པ་དང་མི་དང་ལག་པ་ལ་ཁོང་ཁྲོ་ཟ་རྒྱུ་མི་འདུག་ལབ་དགོས་རེད་ད། འདི་རེད་ད། གལ་སྲིད་ཁྱེད་རང་ཁོང་ཁྲོ་ཟ་གི་ཡོད་ན། ཉིད་ན་ཞེ་སྡང་ལ་ཁྲོ་རིགས་གསུངས་རེད། ད་ཁྱེད་རང་གལ་སྲིད་ཁོང་ཁྲོ་ར་ངོ་མ་ཁོ་རང་ཁོང་ཁྲོ་ཞིག་ཟ་གི་ཡོད་པ་ཡིན་ན། ཞེ་སྡང་དང་ཁོང་ཁྲོ་ལ་ཁྱེད་རང་ཁོང་ཁྲོ་ཟ་བ་ཡིན་ན་འདི་རིགས་པ་རེད། འགྲིག་པ་རེད་གསུངས་པ་རེད་བ། འོ་འདི་སྡོམ་འདི་འདི་རེད། མཁྱེན་སོང་ཡ་རྣམ་པ་ཚོ། དེ་ཡོད་དུས་ང་རང་ཚོ་ལ་མི་གཞན་དག་གིས་ཚིག་རྩུབ་ར་བཤད་ཀྱི་ཡོད་པ་ཡིན་ན། རེད་བ། ཚིག་རྩུབ་ར་བཤད་ཀྱི་ཡོད་པ་ཡིན་ན། ཨ་ནི། ཨོ་ད་ཚིག་རྩུབ་བཤད་པ་འདི་ང་ལ་ད་ཞེ་དྲག་གནོད་ཀྱི་མ་རེད་ཟེར་ནས་ཚིག་རྩུབ་བཤད་ཡས་ཀྱི་ཁ་འདི་ཁ་ཡོད་མ་རེད་བསམ་བློ་བཏང་ཡ་རེད། ཚིག་རྩུབ་བཤད་མཁན་གྱི་མི་དེ་ལ་ཡང་ཁ་ཡོད་མ་རེད་གསུངས་རེད། རེད་བ། ཨ་ནི་ཚིག་རྩུབ་བཤད་མཁན་གྱི་མཆུ་ཏོ། མཆུ་ཏོ་དཔེ་ངན་པ་བྱས་ནས་འགུལ་སྐྱོད་དང་ནམ་རྒྱུན་སྡོམ་པ་འདོན་ལབ་ན་དཔེ་དཀའ་ལས། ཨོཾ་ཨ་ར་པ་ཙ་བགྲང་ལ་དཔེ་དཀའ་ལས་རེད། མི་ལ་ཁ་བཏང་ལབ་ན་ང་རང་ཚོ་མཆུ་ཏོ་དེ་མགྱོགས་པོ་ཞེ་པོ་འགུལ་སྐྱོད་བཏང་གི་རེད། ཨོ་དེ་ཚོ་ཚང་མ་ལ་ཁ་མི་འདུག་བསམ་བློ་བཏང་། རེད་བ། ད་དེ་གཙོ་བོ་བྱེད་མཁན་དེ་སུ་རེད་ཟེར་ན་ཁོང་ཁྲོ་དེ་རེད་ཤག་བསམ་བློ་བཏང་། ཁོང་ཁྲོ་དེ་ལ་ཡང་འབུད་རྒྱག་བཏང་མཁན་སུ་རེད་ཟེར་ན་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་རེད་ཤག་ད་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དེ་གི་དབང་གིས་ཁོང་ཁྲོ་འདྲེན། ཁོང་ཁྲོ་དེ་གི་དབང་གིས་གཟུགས་པོ་འདར་སིག་རྒྱག་བཅུག་གཟུགས་པོ་འདར་སིག་རྒྱག་ཡོང་དུས་ནི་ཁ་དེ་ཁ་ནང་ནས་འདྲ་མི་འདྲ་ཐོན། ཁ་དེ་འདྲ་མི་འདྲ་ཐོན་ཡོང་དུས་དེ་ནི་མཆུ་ཏོ་འདར་སིག་རྒྱག་ཡ་དང་དེ་འདྲ་འདྲ་མི་འདྲ་སླེབས་དེ་གཙོ་བོ་རྐྱེན་དེ། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་ཁོང་ཁྲོ་རེད་ཤག་མ་གཏོགས། མི་དེ་དང་ཁ་དེ་དང་ཁོ་གི་སྐད་ཆ་བཤད་པའི་ཚིག་དེ་ཚོ་རེད་མི་འདུག་བ་བསམ་བློ་བཏང་། དཔེར་ན་རྐུ་མ་ལ་ར་ཀ་བཏགས་ཀ་ཞབས་ཀྱུ་རྐུ་མ་ལབ་ཡོང་དུས། འདི་ཚིག་དེ་གི་བསམ་བློ་ལ་ཨོ་ཁོ་རྐུ་མ་བཟོ་ཡས་ཀྱི་ཆེད་དུ་ཚིག་བཟོས་པ་མ་རེད་བ། རེད་མ་རེད། ཐ་སྙད་ཧ་གོ་བའི་དོན་དག་ལ་བཟོས་པ་རེད་མ་གཏོགས་ར་ཀ་བཏགས་རྐ་ཀ་ཞབས་ཀྱུ་རྐུ་མ་ལབ་ཡས་ཚིག་དེ་ཁོ་ཕ་རོལ་པོའི་རྐུ་མ་བཟོ་ཡས་ཀྱི་དོན་དག་ལ་བཟོས་ཡོད་མ་རེད་བ། རེད་བ། ཨོ་དེ་ཁོ་དེ་འདྲའི་ཅིག་གི་ཞིབ་ཚགས་པོ་ཅིག་འགྲོ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་གཞི་ནས་ཁོ་400པ་ནང་ལ་གསུངས་པ་ནང་བཞིན། ག་རེ་ཟ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་བྲལ་གང་ཟག་མེད་ལབ་མཁན་དེ་འདི་ནི་དབྱེ་བ་ཕྱེ་དགོས་པ་རེད་ད། རེད་བ། ང་ཚོ་སྐབས་རེ་མི་དེ་དང་མི་དེ་དང་ཁྱོན་ནས་སྣང་བ་འགྲོ་གི་མི་འདུག་ལབ་ཡ་བསམ་བློ་དེ་སླེབས་ཀྱི་འདུག་བ། ང་ལ་སླེབས་ཀྱི་རེད། ང་མང་ཆེ་བ་འདི་སླེབས་ཡོང་དུས་སྐབས་རེ་ངོ་ཤེས་ཀྱི་ཡོད་མ་རེད་མི། ཕ་གིར་རུག་རུག་བྱེད་པའི་སྐབས་ལ་མི་གཅིག་མཐོང་ཡོང་དུས་མི་དེ་ངོ་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་མཐོང་མ་བདེ་བ་ཞེ་པོ་ཡོང་གི་འདུག་བ། སྐབས་རེ་རྣམ་པ་ཚོ་ལ་ཕལ་ཆེར་ཡོང་ཡོད་ཀྱི་རེད། ད་འདི་སྐབས་ལ་ག་རེ་བསམ་བློ་བཏང་དགོས་རེད་ཟེར་བ་ན། ཨོ་ད་ཕ་རུ་ངས་ག་རེ་མཐོང་དུས་མ་བདེ་བ་ཡོང་ཡས་ཀྱི་མི་དེ་དང་ང་གཉིས་བར་འདི་ད་གཅིག་འགྲིག་མི་འདུག་བ་ཟེར་ནས། ཚེ་འདི་ལ་ནི་ང་གཉིས་ངོ་ཤེས་ཀྱི་ཡོད་མ་རེད། སྐྱེ་བ་སྔ་མ་འགྲིག་མི་འདུག་བ་བསམ་བློ་བཏང་ཡ་རེད། རེད་བ། ཕ་རོལ་པོའི་མི་དེ་ལ་སྣང་བ་ཞེ་དྲག་ཡོད་མ་རེད། ད་དེ་གིས་མཐོང་ཡོང་དུས་སེམས་པ་མ་སྐྱིད་པ་དེ་སོ་སོ་ལ་སླེབས་ཡོང་གི་འདུག་བ། ཕ་རོལ་པོ་ལ་ཞེ་དྲག་སྣང་བ་ཡོད་མ་རེད། ངོ་ཁོ་རང་ཤེས་ཀྱི་ཡོད་མ་རེད་བ། ཡིན་ན་ཡང་སོ་སོ་ལ་འདི་འདྲ་ཞིག་མཐོང་ཡོང་དུས་སེམས་པ་མ་སྐྱིད་པ་ཞིག་ཡོང་བསྡད་ཀྱི་རེད། སྐབས་རེ་ཁོང་ཁྲོ་ཟ་ཡ་བ་སོ་རེ་ཡོད་རེད། སྐབས་རེ་ཁོ་གིས་སྐད་ཆ་བཤད་ཀྱི་དུས་ལ་སྣང་བ་མ་འགྲོ་བ་ཞེ་པོ་ཡོང་གི་རེད། འདི་སྐབས་ལ་ག་རེ་བྱེད་ག་ལབ་ཡ་ཅིག་རེད་བ་ད། རྐྱེན་འདི་ཁོ་རེད་དེ། རྒྱུ་འདི་སོ་སོའི་རྒྱུད་ལ་ཡོད་རེད། རེད་བ། སེམས་པ་མ་སྐྱིད་པ་བཟོ་མཁན་དེ་སོ་སོའི་རྒྱུད་ལ་རེད་འདུག་བ། དེ་ང་ལབ་མཁན་ཚིག་དེ་གིས་རེད་འདུག་བ་ད། བདག་དང་བདག་གི་བཤེས་རྣམས་ལ། སྡུག་བསྔལ་བསྙད་དང་ཚིག་རྩུབ་དང་། ཨ་ནི་ག་རེ་ཟ། མི་སྙན་ཞེས་བྱ་མི་འདོད་དེ། དགྲ་ལ་དེ་ལས་ལྡོག་པའི་གསུང་ཡས་སྒང་ལ་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་གཞི་ནས་ཨ་ནི་སེམས་འདུལ་བ་ནི་ལེགས་པ་སྟེ། སེམས་འདུལ་བ་ནི་ག་རེ་ཟ། ག་རེ་ཟ། བདག་ཉིད་བདག་གི་དགྲ་ཡང་ཡིན། བདག་ཉིད་བདག་གི་མགོན་ཡིན་གྱི་ལབ་མཁན་དེ་འདི་སྒང་ལ་ཏག་ཏག་སླེབས་ཡོད་ས་རེད། རྣམ་པ་ཚོ་མཁྱེན་སོང་། ད་བསྔོ་བ་སྨོན་ལམ། གངས་རི་ར་བས་བསྐོར་བའི་ཞིང་ཁམས། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད། ས་དང་ལམ་གྱི་ཡོན་ཏན་རབ་རྫོགས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ། བྱང་ཆུབ་སེམས་མཆོག་རིན་པོ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག། དཔལ་ལྡན་བླ་མའི་སྐུ་ཚེ། དཔལ་ལྡན་བླ་མའི་ཞབས་པད་བརྟན་པ། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་གང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། སྟོན་པ་ཉི་འོད་བཞིན་དུ་གསལ་བ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། འོ་ལགས་སོ། ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལ། དགེ་བཤེས་ལགས་བཀའ་དྲིན་ཆེ། ཐུགས་རྗེ་གནང་། ཐུགས་རྗེ་གནང་དགེ་བཤེས་ལགས། བཀའ་དྲིན་ཆེ་དགེ་བཤེས་ལགས། བཀའ་དྲིན་ཆེ་ཆོས་བཟང་ལགས།